གསན་མཁན་རྣམ་པ་ཚོ། ང་སྐུ་ཁམས་བཟང་། ཨ་ནི་དེ་རིང་སླར་ཡང་ལ་དྭགས་ཀྱི་རྒྱལ་ས་གླེ་གི་ཉེ་འགྲམ་ལྕོག་ལམ་སར་ནས་ད་དུས་འཁོར་དབང་ཆེན་ཐེངས་33པ་དང་འབྲེལ་བའི་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། ཕྱི་ཟླ་7པའི་ཚེས་པ་3ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྔོན་འགྲོའི་སྟ་གོན་གྱི་རིམ་པ་ས་ཆོག་ལ་སོགས་པ་ནས་དབུ་ཚུགས་གནང་རྗེས། དེ་རིང་ད་ཕྱི་ཚེས་12ཉིན་ཀ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་ད་སྟ་གོན་གྱི་རིམ་པ་དང་། དབང་གི་དཀྱིལ་འཁོར་འཇུག་པའི་དབང་གི་རིམ་པ། འདི་ནས་ད་དབང་དངོས་གཞི་བཅས་ལེགས་པར་གྲུབ་ནས། སང་ཉིན་ཕྱི་ཚེས་13ཉིན་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་གནང་བཅས་ད་དུས་འཁོར་དབང་ཆེན་ཐེངས་33པ་ད་ཞེ་པོ་ཅིག་གྲ་རྒྱས་པོ་ཚོགས་གནང་བ་དེ་མཇུག་སྒྲིལ་འགྲོ་གི་ཡོད་རེད། ཡིན་ཙང་ད་འདས་པའི་གཟའ་འཁོར་གཉིས་དེའི་རིང་ལ་ཡང་ང་ཚོས་གནས་ཚུལ་མུ་མཐུད་ནས་ད་རྒྱང་སྲིང་ཞུས་ཡོད་རེད། ཡིན་པས་ནས་ད་དེ་རིང་མཇུག་བསྡོམས་ཀྱི་ཚུལ་དུ་ཨ་ནི་ད་ཐོག་མར་དུས་འཁོར་དབང་ཆེན་གོ་སྒྲིག་ཞུས་པའི་སྐབས་ཀྱི་སྔོན་འགྲོའི་ཚོད་དཔག་ག་འདྲ་གནང་ཡོད་མེད་དང་། ཨ་ནི་ཚོད་དཔག་གནང་བ་གཞིར་བཟུང་ཨ་ནི་ལག་ལེན་ག་ཚོད་འཁེལ་ཡོད་མེད། གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་སྔོན་འགྲོའི་ད་ཚོད་དཔག་གནང་བ་ནང་བཞིན་ཅིག་ཐུགས་བློ་ག་ཚོད་ཁེངས་ཡོད་མེད་དེ་འདྲའི་ཐོག་ལ་ང་ཚོ་བཀའ་མོལ་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གསང་གསུམ་གྱི་མཛད་པའི་གནས་ཚུལ་སྐོར་ལ་ཡང་ང་ཚོ་བཀའ་མོལ་ཞུ་ཡ་གཅིག་ཡིན། འདི་ནས་ད་ལ་དྭགས་པ་ཅིག་ཁྱོན་ཡོངས་ཀྱི་ངོས་ནས་ད་ང་ཚོ་ཅིག་ཚོད་དཔག་ཐུབ་ཡ་ལ་ཡ་མི་མང་པོ་ཞེ་པོ་ཅིག་ཉི་མ་རྟག་པར་སྔོན་འགྲོའི་གསུང་ཆོས་ལ་བཅར་ཡ་དང་། ད་ནང་བཞིན་ཨ་ནི་དུས་འཁོར་དབང་ཆེན་སྐབས་ལ་མི་མང་རུ་ཞེ་པོ་ཕྱིན་བསྡད་ཡོད་རེད། དེ་འདྲས་ཀྱི་ག་ད་དོན་གཉེར་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོས་དེ་རིང་ཆེད་མངགས་ཡང་ལ་དྭགས་དགེ་བཤེས་ཅིག་ང་ཚོས་གདན་འདྲེན་ཞུས་བྱས། ད་ལ་དྭགས་སྤྱིའི་ཅིག་འཚོ་བ་དང་སྐྱབས་མགོན་རིན་པོ་ཆེ་གིས་ལྷག་པར་ལ་དྭགས་མི་མང་ཚོ་ལ་བསྩལ་བའི་བཀའ་སློབ་འདི་ཚོས་ཨ་ནི་ཤུགས་རྐྱེན་ག་ཚོད་ཡོང་གི་ཡོད་མེད་འདི་འདྲའི་ཐོག་ལ་ང་ཚོས་བཀའ་མོལ་ཞུ་གི་ཡིན། བྱས་ཙང་དེ་རིང་བཀའ་མོལ་ཞུ་ཡུལ་དེ་ཐོག་མར་ཨ་ནི་ད་ཇོ་ནང་དགེ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་དང་དུས་དབང་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་ཚངས་དབྱངས་རྒྱ་མཚོ་ལགས་འདུག་གདན་འདྲེན་ཞུས། ང་ཚོ་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། དེ་ནས་ད་ལྟ་ལ་དྭགས་རྒྱལ་ས་གླེ་ལ་ཡོད་པའི་འཇམ་དབྱངས་སློབ་གྲྭའི་ངེས་སྟོན་པ་དང་། ཨ་ནི་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་གྲས་ཨ་ནི་ལ་དྭགས་དགེ་བཤེས་བློ་བཟང་བསམ་གཏན་ལགས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཀའ་དྲིན་གནང་། ཐོག་མ་དེ་ཚངས་དབྱངས་རྒྱ་མཚོ་ལགས་བཀའ་འདྲི་ཞུ་ཡ་དེ་ད། དུས་འཁོར་དབང་ཆེན་ཐེངས་33པ་དེ་ལ་དྭགས་རྒྱལ་ས་གླེ་ལ་གནང་ཡག་གི་ཆེད་དུ་ད་གྲ་སྒྲིག་རྣམ་པ་ཚོས་རྒྱུན་རིང་པོ་ནས་གནང་ཡོད་རེད། ཨ་ནི་གྲ་སྒྲིག་ཚོགས་ཆུང་ཁོངས་ལ་ཡ་ད་ཡང་གསལ་པོ་ཞུས་པ་ཡིན་ན། ལ་དྭགས་ནང་པའི་མཐུན་ཚོགས་དང་། ཨ་ནི་ལ་དྭགས་དགོན་པའི་ལྷན་ཚོགས། ད་ནང་བཞིན་ཨ་ནི་ད་ཀོང་པོ་བོད་གཞིས་བྱེས་གཉིས་ཀྱི་ཀོང་པོ་ཚོགས་པ་དང་། ཨ་ནི་ཇོ་ནང་གི་ཆོས་ལུགས་བྱས་བྱས་འདུག་ཡོད་རེད། ཡིན་དུས་ད་ཅིག་རྣམ་པ་ཚོ་ཐུན་མོང་གི་ཐོག་ནས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་དེ་རིང་གྲུབ་པ་རེད། ཨ་ནི་ཅིག་སྔོན་འགྲོའི་རྣམ་པ་ཚོ་ཚོད་དཔག་གནང་བ་དང་། ད་དེ་རིང་དུས་འཁོར་དབང་ཆེན་དངོས་སུ་གྲུབ་པ་རེད། ཡིན་པ་ཡིན་ནའི་ད་སང་ཉིན་ཚེས་པ་13ཉིན་ཀ་ད་མཛད་འཆར་མུ་མཐུད་ནས་ཡོད་རེད། རྣམ་པ་ཚོ་ཐུགས་ཅིག་དེ་རིང་གི་བར་གྱི་མཛད་འཆར་འདི་བར་དུ་ཅིག་ཚོར་བ་ཅིག་ག་འདྲས་ཡོང་གི་འདུག་ད་ག་འདྲ་ཡག་པོ་བྱུང་སོང་དགོངས་ཀྱི་འདུག་ད་འདི་ལས་གྲ་སྒྲིག་ཅིག་བྱེད་ཐུབ་ཡོད་ན་དགོངས་ཀྱི་འདུག་ལགས་སོ། ད་འདི་ད་ལྟ་གོང་ནས་ནི་བཀའ་འདྲི་གནང་གི་ངོ་སྤྲོད་གནང་བ་ནང་བཞིན། ང་ཚོ་ད་འདི་དུས་འཁོར་དབང་ཆེན་ཐེངས་33པ་དེ་ལ་ནི་སྦྱིན་བདག་ཡིན་ན་རེད། གྲ་སྒྲིག་གནང་མཁན་གཙོ་བོ་དེ་ནི་ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་པ་ཚོགས་པ་ཁོང་གཉིས་རེད། དེ་དང་མཉམ་དུ་ནི་ང་ཚོ་ཇོ་ནང་ཆོས་བརྒྱུད་དང་ཀོང་པོ་གཞིས་བྱེས་གཉིས་མཉམ་ཞུགས་བྱས་རྗེས་ད་2013གྱི་ཕྱི་ཟླ་8པའི་ཚེས་17་18ནས་ང་ཚོ་མཉམ་དང་པོ་ཚོགས་འདུ་ཚོགས་བྱས་ནས་ང་ཚོའི་དུས་འཁོར་གོ་སྒྲིག་ཚོགས་ཆུང་དེ་བཙུགས། ཨ་ནི་དེ་མ་འོངས་པ་གི་ལས་འཆར་ད་གང་ལ་གང་འཚམ་ཞིག་བསྒྲིགས་བྱས། ད་ལྟ་བར་དུ་ད་ཅིག་ལས་ཀ་མཉམ་དུ་བྱས་པ་རེད། ད་དེ་ནས་ཅིག་ང་ཚོ་བང་རིམ་བྱས་ནས་ཅིག་ལས་ཀ་བྱས་ཡོང་དུས་ནས་ཅིག་བང་རིམ་བསྒྲིགས་པ་ནང་བཞིན་ཅིག་ད་དེ་རིང་ཨ་ནི་དུས་འཁོར་དབང་ཆེན་གྱི་དངོས་གཞི་དེ་ད་ལྟ་ད་དེ་རིང་ཨ་ནི་ལེགས་པར་གྲུབ་པ་རེད། དེ་ནས་ད་ཕར་ད་ལྟ་ཕྱིར་ནང་བརྒྱབ་པ་ཡིན་ན། ཨ་ནི་འཆར་གཞི་ནང་བཞིན་ཅིག་ད་སྤྱིར་བཏང་གི་ད་ཙག་གི་ཙག་ད་དེ་དཀའ་ངལ་གི་རིགས་ད་ཡོང་གི་རེད། དེ་འདྲའི་ལས་ཀ་ཆེན་པོ་ཅིག་ཡང་ན་དཀའ་ངལ་གི་རིགས་དེ་ད་ཡོང་གི་རེད། ད་རྩ་བའི་ཆ་ནས་སོ་སོ་གི་འདི་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཅིག་འཆར་གཞི་ནང་བཞིན་ཅིག་འགྲོ་སོང་བསམ་པ་གི་སོ་སོ་ནི་དེ་འདྲའི་གི་ཨ་ནི་བྱུང་སོང་། ད་སྤྱིར་བཏང་གི་མི་གཞན་པ་དང་མཉམ་དུ་ནི་ཡང་དེའི་སྐོར་ལ་ཅིག་ད་ག་འདྲ་ཆགས་ཀྱི་འདུག་ཟེར་ཕར་ནི་སྤྱི་ཚོགས་ནང་ལོགས་ལ་གང་ལ་ག་ཚོད་རྒྱུས་ལོན་བྱས་ཡིན་ཏེ་ད་ཡག་པོ་ཆགས་ཤག་ཟེར་ཅིག་གི་ད་གང་ཟེར་དགོས་རེད། ད་ཁྱེད་རང་ས་ཆ་ལ་ཁོ་པའི་སྒང་ནས་དཔེ་ཡག་པོ་ཆགས་ཤག་ཟེར་གི་ཨོ་དེ་འདྲའི་ཅིག་ཆགས་ ཚང་ཡིན་ལ། རྣམ་པ་ཚོའི་ངོས་ནས་གདོང་ལེན་གནང་དགོས་ཡ་ཆེ་ཤོས་ཅིག་ག་རེ་བྱུང་ཡོད་ན། ད་དེ་གཙོ་བོ་དེ་ད་ང་ཚོ་དེ་རེད། ད་གདོང་ལེན་ལབ་ན་རེད། གཙོ་བོ་དེ་ད་མང་ཚོགས་ཕོན་ཆེན་པོ་ཅིག་ད་ས་ཕྱོགས་སོ་སོ་ནས་འཛོམས་ཡོང་གི་ཡོད་རེད། ད་ས་ཆ་རང་ལ་མི་ཡོད་རྒྱུ་མི་མ་ཡིན་པ། ད་ ཧི་མ་ལ་ཡའི་རི་རྒྱུད་ཡིན་ན་རེད། ཡང་ན་ཅིག་ད་རྒྱ་གར་ད་དེ་དྷ་རམ་ས་ལ་དང་དེ་ནས་ལྷོ་ཕྱོགས་དང་ད་དེ་ནས་བལ་ཡུལ་བཅས་ད་གཞིས་ཆགས་ཁག་ང་ཚོ་བོད་པ་མང་པོ་ཅིག་ཡོང་གི་ཡོད་རེད། ད་ནང་བཞིན་དུ་དེ་ནས་ཅིག་ཟངས་དཀར་དང་ནུབ་ར་དང་དེ་ནས་ད་ཧི་མ་ལ་ཡའི་རི་རྒྱུད་ནས་ཀྱི་ད་ད་ལྟ་ཕལ་ཆེར་ཁྱོན་བསྡོམས་པ་ཡིན་ན་མི་104000་ནས་107000་གི་བར་རུ་ད་དེ་རིང་གི་ཚོགས་པ་འདི་དེ་འདྲ་ཅིག་རེད། ད་ཁ་སང་རུ་ན་101000་ལྷག་དེ་འདྲ་རེད། འོ་དེ་འདྲ་ཅིག་འཛོམས་ཡོང་དུས་ད་གཙོ་བོ་དེ་ཁོ་ཚོ་གི་ལམ་ཁ་གི་ནས་ཅིག་འདི་འགྲུལ་སྐྱོད་ཀྱི་དཀའ་ངལ་ཅིག་ད་སེལ་དགོས་ཡ་དེ་དེ་གཅིག་གིས། གཉིས་པ་དེ་ཁོ་ཚོ་སྡོད་ས་དེ་བསྡད་ས་དེ། འོ་དེ་སྒང་ལ་ཅིག་ང་ཚོ་དང་པོ་ནས་ཅིག་ད་དཀའ་ངལ་ཅིག་ཡོད་ན་མེད་ན་གཙོ་བོ་དེ་ད་ང་ཚོ་དེ་རེད། ཡིན་ན་ཡང་ད་འདི་ཆ་ལ་ཅིག་དེ་སྒང་ནས་དཀའ་ངལ་ཅིག་འཕྲད་མ་སོང་ཟེར་དེ་གཙོ་བོ་དེ་དེ་ཡིན། ད་ང་ཚོ་དང་པོ་སྒོར་2000་ཅིག་རྒྱབ་ཡ་གི་ནི་འཆར་གཞི་ཅིག་བསྒྲིགས་པ་རེད། དེ་ཡང་ཨ་ནི་འགྱུར་བ་ཅིག་ཐེབས་པ་རེད། སྒོར་1000་ཅིག་རྒྱབ་ཡ་བྱས་རེད། ཡིན་ན་ཡང་ད་ལ་དྭགས་ཀྱི་ས་གནས་རང་གི་འདི་མཐུན་རྐྱེན་སྦྱར་བྱས་ཅིག་སྒོར་2000་དེ་ཚབ་ལ་ཨ་ནི་ཅིག་མང་ཚོགས་ཀྱི་ཁང་པ་གཡར་ཡ་རེད། ཨ་ནི་སློབ་གྲྭ་ཁག་དང་ཅིག་ཡང་དེ་ལས་ཁུངས་ཁག་གི་ཅིག་ཚོགས་ཁང་དེ་འདྲ་མང་པོ་སྟོང་པ་ཕུད་ནས་དེ་འདྲ་གཡར་ཡ་རེད། ད་དེ་འདྲ་བྱས་ནས་མཐའ་མ་དེ་ལ་སྒོར་1000་དེའི་ནང་ལོགས་ལ་ཕལ་ཆེར་སྒོར་500་དེ་མ་ཕྱིན་བསྡད་ཉིན་མོ་བསྡད་མ་དགོས་པ། མང་ཆེ་བ་དེ་ཁོ་ཁང་པ་ནང་ལོགས་ལ་བསྡད་ཐུབ་ཡ། དེ་ཡང་རིན་མེད་ཀྱི་སྒོ་ནས་བསྡད་ཐུབ་ཡ། ད་ཅིག་སོ་སོ་གི་ཡང་མཐུན་རྐྱེན་ཡོད་མཁན་གྱི་ད་ཧོ་ཊེལ་ནང་བསྡད་མཁན་ད་མགྲོན་ཁང་ནང་བསྡད་མཁན་རེད། ཨ་ནི་ཅིག་ཡང་ཁྱིམ་ཚང་གི་ཁང་པ་དེ་ནས་ཡང་དེ་ག་ཚོད་ག་ཚོད་གླ་ཆ་བཏང་ནས་བསྡད་མཁན་ད་དཔེ་མང་པོ་འདུག་ཡིན་ན་ཡང་ད་ཁོ་མེད་པའི་རིགས་དེ་ལ་ང་ཚོ་མཐུན་རྐྱེན་སྦྱར་ཡ་དེ་ད་ཅིག་གང་ལ་གང་འཚམ་འགྲིག་སོང་། ད་གཙོ་བོ་དེ་གདོང་ལེན་བྱེད་དགོས་དེ་ང་ཚོ་གཙོ་ཆེ་ཤོས་དེ་དེ་ལ་ནི་ཚོགས་པ་འགྲོ་ཆེད་ཡིན་ན་ད་མཐའ་མ་དེ་དེ་ཡག་པོ་ཟིག་ཆགས་ཡོད། འོ་ད་དེ་ཡིན། དུས་འཁོར་དབང་ཆེན་ཐེངས་33པའི་སྦྱིན་བདག་གི་གྲས་ལ་ཞུགས་གནང་ནས་ད་ཇོ་ནང་ཆོས་བརྒྱུད། དེ་ཇོ་ནང་ཆོས་བརྒྱུད་རང་ལ་ཡ་ག་རེ་མཚོན་གྱི་ཡོད་རེད། ད་མི་ཇོ་ནང་གི་ཐུན་མོང་མ་ཡིན་པའི་ད་ཅིག་ཇོ་ནང་ཆོས་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ཉམས་བཞེས་གནང་ཡ་དེ་དུས་འཁོར་ཆགས་བསྡད་ཡོད་རེད། ཡིན་དུས་འདི་འདྲས་དང་འབྲེལ་བའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་བསྩལ་བའི་སྐབས་ལ་རྣམ་པ་ཚོ་སྦྱིན་བདག་ཞུ་ཐུབ་པ་འདི་ཁྱེད་རང་ཚོར་ད་ཇོ་ནང་ཆོས་བརྒྱུད་རང་ལ་ག་རེ་མཚོན་གྱི་རེད། ད་དེ་ད་ག་རང་ཁ་སང་དེ་གསུང་ཆོས་ཉི་མ་དང་པོ་དེ་ལ་དེ་སྐོར་ལ་ནི་སྐུ་མདུན་རང་གིས་བཀའ་སློབ་དེ་ཟབ་ཅིང་རྒྱས་པ་ཞིག་གནང་སོང་། ད་དེ་ཇོ་ནང་གི་ཆོས་བརྒྱུད་དེ་ཨ་ནི་ད་ལྟའི་ཆ་ལ་ད་ཅིག་གཙོ་བོ་དེ་སྦྱོར་དྲུག་གིས་མཚོན་པའི་ད་དེ་གི་ཉམས་ལེན་དེ་ཨ་ནི་རྒྱུན་མ་ཆད་ནས་རྐང་འཛིན་དུ་གི་དེ་ཇོ་ནང་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་སོང་ཙང་ང་ཚོས་སྔོན་མ་ནས་ད་ཇོ་ནང་ཆོས་བརྒྱུད་ངོས་ནས་ནི་སྐུ་མདུན་ལ་ཅིག་དུས་དབང་ཅིག་ཞུ་ཐུབ་ན་ཡག་པོ་འདུག་ཟེར་དེ་འདྲའི་གི་ད་འདི་བྱས་རེད། ན་ནིང་རྡོ་རྗེ་གདན་ནས་དུས་དབང་ཆེན་སྐབས་དུས་ལ་ནི་བོད་ནང་ལོགས་ནས་དགོན་པ་28ཅིག་གི་སྐུ་ཚབ་བྱས་ཏེ་འདི་གི་རྡོ་རྗེ་གདན་ལ་ཕེབས་ནས་ང་ཚོ་ཚོགས་ཆེན་ཚོགས་རྗེས་ནི་ཡར་ཞུས་པ་རེད། ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཡང་ད་ག་རང་ཇོ་ནང་གི་ཆོས་བརྒྱུད་དེ་ཨ་ནི་དུས་འཁོར་གྱི་ཨ་ནི་བཀའ་བབས་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་པ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་ལ་དུས་དབང་ཆེན་ཅིག་ཞུས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་འདི་ཕལ་ཆེར་ཞལ་བཞེས་གནང་གི་རེད་ལ། དེ་ད་ང་ཚོའི་ཇོ་ནང་ཆོས་བརྒྱུད་ལ་དེ་འོས་འགན་ཅིག་ཆགས་བསྡད་འདུག་ང་ཚོ་གཙོ་བོ་དེ་དེ་ཞུས་པ་རེད། ད་ད་ལྟའི་ཆ་ལ་ཨ་ནི་ང་ཚོ་དུས་འཁོར་གནང་ས་དེ་ལ་དྭགས་ལ་ཆགས་པ་རེད། ལ་དྭགས་ཟེར་དེ་ནང་པ་གི་འདི་ཅིག་ཡུལ་གྲུ་ཅིག་འོ་དེ་གི་རྟེན་འབྲེལ་ཅིག་ད་དཔེ་ང་ཚོ་འདྲ་ཟེར་ན་ཅིག་རྟེན་འབྲེལ་ཆེན་པོ་ཅིག་བརྩི་གི་ཡོད། ནང་པ་གི་དེ་འདྲའི་གི་ཡུལ་གྲུ་ཅིག་ནས་ཨ་ནི་མཉམ་འབྲེལ་གི་སྒང་ནས་ཨ་ནི་ཇོ་ནང་ཆོས་བརྒྱུད་རེད། ཨ་ནི་ཀོང་པོ་གཞིས་བྱེས་རེད། ཨ་ནི་ད་ལ་དྭགས་མི་མང་རེད། དེ་མཉམ་དུ་ང་ཚོ་ཅིག་འདི་འདྲ་ཅིག་ཐུབ་པ་དེ་ཇོ་ནང་གི་ངོས་ནས་ཡིན་ན་དཔེ་རྟེན་འབྲེལ་བཟང་པོ་ཅིག་དང་འོ་སྐལ་བ་བཟང་པོ་ཅིག་ལ་ནི་ངོས་འཛིན་ཅིག་ཡོད། ལགས་ལགས། དེ་ནས་ད་ལྟ་དགེ་བཤེས་བློ་བཟང་བསམ་གཏན་ལགས། ཁྱེད་རང་ལ་དྭགས་པ་ཅིག་ཡིན་པའི་ཆ་ནས་ད་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་གནང་ཐེངས་གསུམ་པ་ཆགས་ཡོད་རེད། ད་ལ་དྭགས་ཀྱི་ས་ཁུལ་འདི་ནང་ལ་དེ་སྔ་གླེ་ལ་གཅིག་དང་ཟངས་དཀར་ལ་གཅིག་ད་དེ་ནས་ཡང་ད་ལ་དྭགས་རྒྱལ་ས་གླེ་ལ་ཡང་གཅིག་གནང་བ་རེད། ད་དུས་ཚོད་དང་ས་ཆའི་ཐོག་ནས་ད་མ་འདྲ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། འགྱུར་བ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱིར་བཏང་མི་ཡང་སེ་ལ་དྭགས་ལ་ཡང་ཞབས་སོར་འཁོད་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་དུས་འཁོར་དབང་ཆེན་ཐེངས་33པ་འདི་ལ་དྭགས་ལ་བསྩལ་བ་འདི་ཁྱེད་རང་ལ་དྭགས་ཀྱི་ཡུལ་མི་ཅིག་ཡིན་པའི་ཆ་ནས་དགོངས་པ་བཞེས་པ་ཡིན་ན། འདིའི་ཤུགས་རྐྱེན་ག་རེ་ཡོང་གི་རེད། རེད། བཀའ་དྲིན་ལགས། ད་སྤྱིར་བཏང་༸གོང་ས་ཆེན་པོ་མཆོག་གིས་ནི་ལ་དྭགས་ལ་ཡང་ཡང་ཞབས་སོར་འཁོད་པ་དང་། དམིགས་བསལ་གྱིས་2014ལོ་ལ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་གནང་བ་ལ་བརྟེན་བྱས་ལ་དྭགས་མི་མང་དང་ལྷག་པར་ལ་དྭགས་ཀྱི་གཞོན་སྐྱེས་ཚོ་གིས་ནི་ནང་ཆོས་ལ་སློབ་སྦྱོང་བྱེད་ཡ། ནང་ཆོས་ལ་དོན་གཉེར་བྱེད་ཡ་དེ་སྔར་ལས་མི་འདྲ་ཅིག་གི་ཚོར་བ་ཅིག་ཏན་ཏན་སླེབས་པའི་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན་སློབ་གྲྭའི་ཕྲུ་གུ་ཚོ་ཡིན་ན་རེད། གཞུང་ཞབས་ལས་བྱེད་ཡིན་ན་རེད། ཡང་ད་ག་ནང་བཞིན་ལྡི་ལི་ཅན་དི་གར་ཇམ་མུ་དེ་བ་ཡང་ལ་དྭགས་ཀྱི་སློབ་ཕྲུག་དེ་ཚོ་ཡིན་ན་ད་ལན་གྱི་དུས་འཁོར་དབང་ཆེན་དེ་ལ་དམིགས་བསལ་གྱི་ཡ་དུས་ཚོད་བཏོན་བྱས་གང་ལྟར་ཆེད་མངགས་དུས་ཚོད་ཕེབས་པ་དང་། ཕེབས་པ་ཙམ་དུ་མ་ཚད་པའི་གོང་ས་མཆོག་མ་ཕེབས་གོང་ནས་དཔལ་དུས་ཀྱི་འཁོར་ལོའི་སྐོར་ལ་ངོ་སྤྲོད་ཞུ་ཡ་གི་མཚོན་པའི་དོན་གཉེར་གྱི་རྣམ་པ་སྔར་ལས་ལྷག་པ་ཅིག་འདུག་སེ་ཡོད་པ་ཅིག་ཡུལ་མི་མང་ཚོགས་ནང་ལ་དཔེ་དྲན་གཅིག་ཏུ་འདུག་སེ་ཡ་དགའ་མོ་ཡོང་བསྡད་ཀྱི་འདུག་གཙོ་ཆེ་ཤོས་ནི་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་འདི་བརྒྱུད་བྱས་བོད་བརྒྱུད་ནང་བསྟན་གྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ལ་དྭགས་མི་མང་གིས་ནི་འཆར་གཞི་ལྡན་པའི་ཐོག་ནས་ཉར་ཚགས་བྱེད་ཐུབ་ཡ་ཅིག་ མང་པོ་ཅིག་གིས་བཀའ་མོལ་དེ་འདྲ་གླེང་བསྡད་ཀྱི་འདུག་གཙོ་ཆེ་ཤོས་ཨ་ནི་བོད་ལ་སྐྱོན་ཆག་ཅིག་ད་བྱུང་བ་རེད་དེ། ཡང་ལ་དྭགས་ཧི་མ་ལའི་རི་རྒྱུད་ལ་རྐྱེན་ངན་གྲོགས་ཤར་གྱི་ཚུལ་ལ་ན་སྔ་མ་ཡིན་ན་ཨ་ནི་བོད་ལ་ཡང་བསླབ་པ་སློབ་གཉེར་གནང་ག་ཕེབས་མཁན་དེ་རེ་ཟུང་ཅིག་མ་གཏོགས་ཕེབས་ཐུབ་ཀྱི་ཡོད་མ་རེད། ཕེབས་པ་དེ་ཡང་བསླབ་པ་མཐར་སོན་པ་དཀོན་པོ་ཞེ་པོ་ཅིག་ཡོད་འདུག་ད་ཁོ་བཙན་བྱོལ་བོད་གཞུང་གི་བཀའ་དྲིན་རེད། ད་ག་ནང་བཞིན་གདན་ས་གྲྭ་ཚང་རེད། བཤད་གྲྭ་ཁག་དེ་ཚོའི་ནང་ལོགས་ལ་སློབ་གཉེར་གྱི་མཐུན་འགྱུར་དེ་དངོས་གནས་དྲང་གནས་དཔེ་གཅིག་མཚུངས་ཅིག་གིས་ལོངས་སྤྱོད་ཐུབ་པའི་ཉེར་ལེན་ལ་བརྟེན་བྱས་ལ་དྭགས་མི་མང་རེད། ད་ག་ནང་བཞིན་ཧི་མ་ལའི་རི་རྒྱུད་ཚོ་གིས་དངོས་གནས་དགའ་ཚོར་ཆེན་པོའི་ངང་ནས་བོད་བརྒྱུད་ནང་བསྟན་གྱི་ཆོས་ཚུལ་འདི་ཨ་ནི་ཅིག་ནང་པའི་མི་རིགས་ཙམ་དུ་མ་ཚད་པའི་ཨ་ནི་ཅིག་འཛམ་གླིང་སྐྱེ་འགྲོ་གཅིག་གི་ཨ་ནི་ཅིག་བདེ་སྡུག་ལ་གདོང་ལེན་བྱེད་ཡས་ཀྱི་ཤེས་རིག་ཅིག་གི་མཚོན་དོན་ཅིག་ལ་ཉར་ཚགས་བྱེད་ཡས་ཀྱི་གོ་སྐབས་དེ་ཨ་ནི་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་དང་བསྟུན་བྱས་མི་མང་ནང་ལོགས་ལ་བློ་བདེ་སང་ཞེ་པོ་ཅིག་འགྲོ་སོང་བསམ་པ་རེད་ཅིག་གི་ཚོར་བ་ཅིག་འདུག་སེ་སླེབས་ཡོང་གི་འདུག་དེ་རེད། དེ་འདྲ་དགེ་བཤེས་ལགས་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་ལ་དྭགས་ཀྱི་རིག་གཞུང་འདི་ད་ནང་པའི་རིག་གཞུང་དེ་ཡང་བོད་ལ་དར་བའི་ད་ནང་པའི་རིག་གཞུང་དེ་གིས་ཁྱབ་བསྡད་ཡོད་རེད། རེད་དེ། དེ་ཡིན་ད་དེ་རིང་ཕྱི་ཚེས་12་ཉིན་ཀ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གཉིས་ཀའི་ཐོག་ནས་གང་ལྟར་བོད་ཡིག་ལ་ཡང་སྦྱང་པ་བྱེད་དགོས་རེད་ཟེར་གསུངས་སོང་། དེ་གའི་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དེ་རེད། སྐབས་རེ་དེ་སྔ་དེ་འདྲས་ཡང་བོད་ཡིག་སྦྱང་དགོས་རེད་ཟེར་བཀའ་གནང་པའི་སྐབས་ལ་ཡང་ཨ་ནི་ལ་དྭགས་གཞོན་ནུ་དེ་འདྲའི་རིགས་གཅིག་གིས་ང་རང་ཚོ་ལ་དྭགས་ཀྱི་རིགས་སྤྱིའི་སྐད་ཡིག་འདི་ང་ཚོས་ཉར་ཚགས་བྱ་དགོས་ཡོད། བོད་ཡིག་སྦྱང་དགོས་རེད་ཟེར་བཀའ་གནང་པ་ཡིན་ན། ཆབ་སྲིད་ཀྱི་གནད་དོན་ལ་དྭགས་ནང་གི་ཆབ་སྲིད་ཀྱི་གནད་དོན་ཅིག་ཆགས་ཀྱི་རེད། འདིའི་ནང་ལ་ཡང་ཞུགས་ན་ཡག་པོ་ཡོད་མ་རེད་ཟེར་གསུངས་བྱས་ད་དེ་སྔའི་གནས་ཚུལ་འདི་བྱུང་བ་རེད་པ། འདིས་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། ཡང་ལ་དྭགས་ནང་ལོགས་ལ་ནང་པའི་རིག་གཞུང་ཉར་ཚགས་བྱེད་དགོས་པ་ལ། ནང་པའི་རིག་གཞུང་བརྟེན་སའི་གཞི་བོད་ཡིག་དེ་ལ་སློབ་སྦྱོང་བྱེད་འདོད་མེད་པའི་རྣམ་འགྱུར་ཅིག་སྔོན་མ་ནས་གཅིག་བྱས་ན་ཡོད་སྲིད་པ། ད་དེ་རིང་བཀའ་མོལ་ཁྲོད་བལྟས་པ་ཡིན་ན། འདིའི་ཐོག་ལ་འགྱུར་བ་ག་རེ་འགྲོ་གི་རེད། འདི་གལ་ཆེ་ལོས་རེད། རེད་རེད། དགའ་ལྡན་ལ་འདི་གལ་ཆེ་ཤོས་ཅིག་རེད། ད་དཔེ་ཆ་བཞག་ན་དེ་རིང་དངོས་གནས་མཚུངས་མེད་དགའ་ལྡན་ཁྲི་རིན་པོ་ཆེ་གིས་འདི་ཐོག་ལ་དམིགས་བསལ་གྱིས་ཨ་ནི་ད་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་དེ། དགའ་ལྡན་ཁྲི་རིན་པོ་ཆེ་གསུངས་དུས་གནད་འགག་གཅིག་དེ་དགའ་ལྡན་ཁྲི་རིན་པོ་ཆེ་མི་ལ་དྭགས་ཀྱི་བླ་མ་ཅིག་ལ་དྭགས་ཀྱི་རྒྱལ་རྒྱུད་ཀྱི་ད་བླ་མ་ཅིག་གནང་བཞུགས་ཡོད་རེད་པ། ལགས་རེད་ལགས་རེད། སོང་ཙང་དེ་འདྲའི་ཅིག་གི་སྐད་ཆའི་དོན་སྤྱི་ཅིག་གི་ལ་དགོངས་བྱས་ཨ་ནི་ཁྲི་རིན་པོ་ཆེ་གིས་དངོས་གནས་ཤ་ཚ་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་བོད་ཡིག་སྦྱང་ཡ་དང་བོད་ཡིག་ལ་སློབ་སྦྱོང་བྱེད་ཡ། བོད་ཡིག་སློབ་སྦྱོང་བྱེད་ཟེར་ཡ་དེ་ད་ག་སེ་ཅིག་ཡི་གེ་འབྲི་ཀློག་ཙམ་མིན་པའི་དངོས་གནས་དྲང་གནས་ཅིག་སུམ་རྟགས་དང་འབྲེལ་བའི་ཐོག་ནས་ཅིག་སློབ་སྦྱོང་བྱས་ནས། མདོར་ན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཅིག་ཡོད་པ་དེའི་ཐོག་ལ་ལ་དྭགས་སྐྱ་སེར་མང་ཚོགས་ཧི་མ་ལ་རི་རྒྱུད་ཡོངས་རྫོགས་ཀྱིས་དེ་ཅིག་སློབ་སྦྱོང་ཅིག་གི་འདུ་ཤེས་ཅིག་གི་ཐོག་ནས་སློབ་གཉེར་གནང་དགོས་ལུགས་ཨ་ནི་ཁྲི་རིན་པོ་ཆེ་གིས་འདུག་བཀའ་གནང་སོང་ལ། དེ་ག་ནང་བཞིན་འདིའི་ཁྲོད་དེ་རིང་སྔོན་འགྲོའི་གསུང་ཆོས་སྐབས་ལ་གོང་ས་མཆོག་གིས་སྔོན་འགྲོའི་སྤྱི་བཤད་སྐབས་ལ་ཞེ་པོ་ཅིག་བཀའ་ནན་པོ་མ་གཞི་ག་དུས་ཕེབས་པ་ཡིན་ན་ཡང་བཀའ་ཕེབས་ཀྱི་ཡོད་རེད། ཕེབས་པ་གཞིར་བཟུང་གི་ད་ལན་དམིགས་བསལ་གྱི་ཨ་ནི་བོད་ཀྱི་སྐད་ཡིག་འདི་ང་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་ཅིག་ཡིན་པའི་ཆ་ནས་བོད་སྐད་སྦྱང་ཤོག་ཟེར་དེ་འདྲའི་སྐད་མིན་པ་བྱས། དངོས་གནས་དྲང་གནས་ནང་པའི་ཆོས་ལ་ཐོས་བསམ་སློབ་གཉེར་བྱས་པ་ཡིན་ན་ནི་བོད་སྐད་ལས་ལྷག་པ་ཅིག་མེད་པ་དེ་ང་ཚོ་དངོས་སུ་ཐོས་པའི་ཐོག་ནས་ངོས་འཛིན་གནང་བྱས་འདི་དགོས་ཀྱི་རེད་ཅེས་བྱས་བཀའ་སློབ་འདུག་སེ་ཕེབས་པ་རེད། ཡིན་ནའང་ནང་ལོ་ཁ་ཤས་སྔོན་ལ་ཡང་ཅིག་ཕ་སྐད་ཀྱི་ཐོག་ནས་ཡང་ཉར་ཚགས་བྱེད་ཡག་གི་གནས་ཚུལ་ཕྲན་བུ་བྱུང་བ་རེད་དེ། འདི་བོད་སྐད་སྦྱང་མ་དགོས་སྦྱང་ཡག་ཡོད་མ་རེད་ཟེར་ཡག་གི་བསམ་ཚུལ་དེ་ཧ་ལམ་མ་རེད་བསམ་བསམ་འདྲ་ཅིག་ངས་དྲན་བསྡད་ཀྱི་ཡོད། བོད་ཡིག་འདི་གང་ཡིན་ཟེར་ན་བོད་ཡིག་དེ་ཁོ་ཡང་གཏིང་ཟབ་པོ་ཞེ་པོ་ཅིག་ཅིག་གི་བརྟག་དཔྱད་དང་ནོར་མ་ནོར་དེ་འདྲ་ཅིག་དཔེ་སྤུས་དག་པོ་ཞེ་པོ་ཅིག་མེད་ན་མ་གཏོགས་ཅིག་ད་ག་ཚོད་ཕ་སྐད་སྒང་ལ་བྲིས་ནས་འགྲིག་གི་མ་རེད་ཟེར་ཡག་ཅིག་གིས་ང་ཚོའི་སྡེ་པ་དགེ་རྒན་ཁག་ཅིག་དང་ཡང་གཞོན་ནུ་ཁག་ཅིག་གི་བར་དུ་ལ་དེ་འདྲ་ཅིག་གི་ལང་ལིང་ཅིག་ཏོག་ཙམ་གནས་ཚུལ་ཕྲན་བུ་ཅིག་བྱུང་བ་རེད། དེ་གོང་ས་མཆོག་ལ་ཡ་དེ་ཨ་ནི་རང་སྐད་ཁོ་རང་སྒང་ལ་ད་གནས་སྐབས་རིང་ལ་ཕ་གི་རང་སྐད་སྒང་ལ་སྦྱང་ཡ་ཅིག་བྱས་ན་ཟེར་ཡ་ཅིག་གི་བསམ་ཚུལ་དེ་འདྲ་བྱུང་བ་རེད། དེ་ད་ཁོ་རང་སྐད་འདི་གི་ལྗིད་ཁོག་དང་ནུས་པ་ག་ཚད་ཡོད་པ་དེ་སོ་སོ་ལ་ཡ་མཁྱེན་རྟོགས་མེད་པའི་བསམ་ཚུལ་ཅིག་ག་ནས་འདུག་སེ་བྱུང་བ་རེད་བསམ་བསམ་འདྲ་ཅིག་ཡོད། ཡིན་ནའི་དེ་རིང་ཁ་སང་དངོས་གནས་དྲང་གནས་བོད་ཡིག་ལ་སྦྱང་མཁན་གྱི་སྒེར་པའི་སློབ་གྲྭ་ཁག་རེད། གཞུང་གི་སློབ་གྲྭ་ཁག་རེད། དེ་ག་ནང་བཞིན་སློབ་གྲྭ་ཁག་མང་པོ་ཅིག་ལ་བོད་ཡིག་གི་དགེ་རྒན་ཟུར་དུ་བསྐོས་བྱས་བསྐོ་བཞག་བྱས་བྱས་བསླབ་པ་དང་། དེ་ཙམ་དུ་མ་ཟད་པའི་ཁ་ཆེ་སློབ་གྲྭ་ཁག་ཡིན་ན་ཡང་བོད་ཡིག་གི་དགེ་རྒན་རིག་གནས་དགེ་རྒན་དེ་འདྲའི་བསྐོ་བཞག་བྱས་བྱས་གང་ལྟར་ལ་དྭགས་ཀྱི་སློབ་གྲྭ་ཁྱོན་400་ཙམ་ཅིག་གི་ནང་ལོགས་ལ་བོད་ཡིག་མ་སྦྱངས་པ་ཅིག་ཧ་ལམ་མེད་བསམ་བསམ་འདྲ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་འདི་གི་དེ་དངོས་གནས་དྲང་གནས་གོང་ས་མཆོག་ཡང་ཡང་ཕེབས་པ་ལ་བརྟེན་ནས་ཨ་ནི་ཅིག་བོད་ཀྱི་སྐད་ཡིག་སྦྱངས་པ་ཨ་ནི་དཔེ་ལྷུར་ལེན་བྱེད་དགོས་ཟེར་ཡ་གི་བཀའ་སློབ་ཡང་ཡང་གནང་པའི་ཨ་ནི་ཅིག་འབྲས་བུ་ཅིག་དང་འདི་དངོས་གནས་ཅིག་དྲང་གནས་ཅིག་འདི་ཐོག་ལ་དོན་གཉེར་བྱེད་མཁན་དེ་ཇེ་མང་ཇེ་མང་ཡོད་པའི་བཟོ་འདྲ་ཞིག་འདུག་མཐོང་བསྡད་ཀྱི་འདུག་ཚང་རྒྱ་མཚོ་ལགས་གོ་སྒྲིག་གནང་མཁན་ཅིག་ངོས་ཟེར་བ་ཡིན་ན། ད་ལ་དྭགས་ད་ལྟ་རྣམ་པ་ཚོ་ཐོག་མ་ནས་མ་གཞི་གོ་སྒྲིག་གནང་པའི་སྐབས་ལ་བཀའ་མོལ་བྱུང་ཡོད་ཀྱི་རེད། ཁ་སང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ནང་པའི་ དགོན་པའི་ཆོས་ཚོགས་རེད། ལ་དྭགས་ནང་པའི་དགོན་པའི་མཐུན་ཚོགས་དང་ད་ནང་བཞིན་ཀོང་པོ་གཞིས་བྱེས་ཀྱི་ཚོགས་གཙོ་ཁོ་རང་ཚོ་བཀའ་མོལ་བྱུང་། གཅིག་དུས་འཁོར་དབང་ཆེན་གནང་བའི་རིང་ལ་ཡ་དཔེར་ན་མགྲོན་ཁང་དེ་ཚོའི་རིན་གོང་སྤར་མ་ཆོག་ཡ། འགྲུལ་གླ་མོ་ཊའི་གླ་སྤར་མ་ཆོག་ཡ། ཁ་ལག་ཟ་སའི་གླ་སྤར་མ་ཆོག་ཡ། འདི་འདྲས་ཀྱི་ཐག་ཆ་ཚོ་རེ་གཅིག་བཀོད་ཁྱབ་མང་པོ་གནང་བྱས་བརྩི་སྲུང་བྱས་པ་དེ། འདི་འདྲས་འདི་དང་འདི་ལ་སོགས་པ་ཡུལ་མིའི་ངོས་ནས་ཉན་འཇོག་བྱེད་ཡ་གི་གནད་དོན་འདི་ཐོག་ལ་ཁྱེད་རང་བོད་པ་གཅིག་ཡིན་པའི་ངོས་ནས་གཟིགས་ཚུལ་ག་རེ་བྱུང་། ལགས་སོ། ད་དེ་ད་ད་ལྟ་བར་དུ་ཅིག་དུས་དབང་ཆེན་སོང་ས་ཅིག་ལ་ཕལ་ཆེར་བྱུང་མ་མྱོང་འཇོག་གི་དེ་གཅིག་རེད་ཤག་ད་དེ་རྩ་བའི་ཆ་ནས་ང་ཚོ་ཕར་དེ་རིང་བསམ་བློ་བཏང་བ་ཡིན་ན་འདི་ས་གནས་དེ་ཁོ་ནང་པ་གི་ཡུལ་གྲུ་ཅིག་ཆགས་བསྡད་ཡོད་པ། ནང་པ་གི་ཚོགས་འདུ་དང་ནང་པ་ཚོགས་འདུ་དང་འདི་ནི་ཚོགས་འདུ་ཚོགས་པ་ལ་ཚོགས་འདུ་ནང་པ་ཚོགས་འདུ་དང་དགོན་པ་ཚོགས་པ་གི་ཨ་ནི་ག་རེ་གསུངས་པ་ཡིན་ན་དེ་ལ་ཉན་འཇོག་བྱས་ཏེ་དཔེ་ཧ་ལས་པ་གི་ཚད་མཐོན་པོ་ཡིན་པ། ས་གནས་དེ་འདྲ་ཅིག་ནི་ང་ཚོས་ནི་ད་ནི་བར་དེ་དེ་མཐོང་བསྡད་ཀྱི་འདུག་ད་དེ་གི་གཙོ་བོ་དེ་ཨ་ནི་ཅིག་ནང་ཆོས་དེ་ཚོ་མང་ཚོགས་ཀྱི་རྒྱུད་ལ་ཅིག་བག་ཆགས་དེ་ཤུགས་ཆེན་པོ་ཅིག་ཡོད་པ་དེ་གསལ་བོ་རེད། དེའི་སྒང་ནས་ཨ་ནི་དགོན་པ་ཚོགས་པ་ཡིན་ན་རེད། ནང་པ་ཚོགས་པ་གིས་ད་དེ་མི་གཅིག་བཀའ་བཏང་བཞག་པ་དེ་འདྲ་ག་མ་རེད། འབོད་སྐུལ་ཞུས་པ་རང་བཞིན་འབོད་སྐུལ་ཞུས་པ་དེ་ལ་ཨ་ནི་ཁོ་ཚོས་བརྩི་འཇོག་བྱས་བྱས་ད་འདི་མགྲོན་ཁང་ཚང་མ་ལ་འགྲོ་བ་ཡིན་ན་མགྲོན་ཁང་ཚོ་ཁོ་རང་དང་པོ་གི་ཨ་ནི་ཕ་གི་གཏན་འབེབས་ཀྱི་ཡོད་རྒྱུ་དེའི་སྒང་ལ་ཨ་ནི་གཅིག་ག་བར་དུ་མེད་ཡ་གཅིག་གཉིས་པ་དེ་དེ་ནས་གཅིག་སྤྱི་སྤྱོད་རླངས་འཁོར་ཡིན་ན་རེད། ཨ་ནི་གཅིག་གླ་གཏོང་རླངས་འཁོར་དེ་འདི་བར་ལ་ད་ནམ་རྒྱུན་ཁོ་མི་གཅིག་ལ་སྒོར་མོ་20་ཐམ་པ་ཡིན་པ་ནང་བཞིན་ད་ལྟ་ཡིན་ད་ག་ནང་དེ་སྒང་ལ་བསྡད་བསྡད་ཡོད་པ་དེ་གཙོ་བོ་དེ་ཁོ་གཅིག་རིག་གཞུང་གི་ཚང་མ་ད་རིག་གཞུང་གཅིག་གི་སྒང་ལ་བསྡམས་ཐུབ་ཡ། ཁོ་རང་ཚོ་དེའི་སྒང་ལ་ཀ་རུ་དད་པ་དམ་ཚིག་གཙང་མ་ཡིན་པ། ནང་པ་ཚོགས་འདུ་དང་དགོན་པ་ཚོགས་པ་ལ་ད་ཅི་ཟེར་དགོས་རེད། ཅིག་ཁོ་ཚོ་ཡིད་ཆེས་བློ་གཏད་ཡོད་པ་དེ་འདྲ་ཅིག་མཚོན་གྱི་འདུག་ཟེར། ང་རང་དེ་ལྟ་དུ་འདུག་ལྷག་པར་དུ་ཅིག་མང་ཚོགས་ཅིག་ལ་འདི་ནས་ཅིག་གྲྭ་པ་ཅིག་མཐོང་བ་ཡིན་ན་མང་ཚོགས་ཅིག་གི་གྲྭ་པ་ཅིག་མཐོང་བ་ཡིན་ན་དེ་ལ་ཅིག་བརྩི་འཇོག་བྱེད་ཡ་ད་དེ་ད་དངོས་གནས་ཚད་མཐོན་པོ་རེད། ད་ང་ཚོ་བོད་པ་སྤྱི་ཚོགས་ཆ་བཞག་པ་ཡིན་ན་གྲངས་འབོར་གྲྭ་པའི་གྲངས་འབོར་བོད་པ་མང་གི་རེད། ལ་དྭགས་ནང་དང་བོད་ནང་ལ་བསྡུར་བ་ཡིན་ན་ནང་པ་བོད་པ་མང་གི་རེད། ད་ལ་དྭགས་ཟེར་ན་ད་བོད་པའི་སྤྱི་ཚོགས་གནས་སའི་རྒྱ་གར་ནང་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་རུག་རུག་བྱས་ཡོད་རེད་བ། དཔེར་ན་དུས་འཁོར་དབང་ཆེན་མོན་གྷོ་ལ་གནང་ཡོད་རེད། བོད་པ་ས་ཆ་གཅིག་པོ་ཆ་བཞག་པ་ཡིན་ན་གསུང་ཆོས་རྡ་རམ་ས་ལ་ལ་ཚུགས་ཀྱི་ཡོད་རེད། དཔེར་ན་ཅིག་གལ་ཏེ་འདི་འདྲས་ཀྱི་གསུང་ཆོས་ཆེན་པོ་འདྲ་ད་ཅིག་དུས་འཁོར་དབང་ཆེན་འདྲ་བོ་ཅིག་སང་ཉིན་སྦེལ་ཀོབ་ལ་གནང་གི་ཡིན་ཞེས་བཀའ་གནང་བ་ཡིན་ན། ད་དུས་སང་སྦེལ་ཀོབ་ལ་གནང་གི་ཡིན་ཞེས་བཀའ་གནང་བ་ཡིན་ན་ཅིག་རིན་གོང་རེད། མིའི་རྣམ་འགྱུར་ད་དེ་འདྲས་སོང་ང་ཚོ་བོད་པའི་ལ་དྭགས་སླེ་གི་ད་གྲོང་ཁྱེར་ཉེ་འགྲམ་ལྕོག་ལམ་སར་ལ་ཡ། དུས་འཁོར་དབང་ཆེན་ཐེངས་33་པ་གནང་བའི་ཅིག་གནང་སྐབས་ཀྱི་གོ་སྒྲིག་བྱེད་སྟངས་དང་མི་མང་གི་དེའི་མཐུན་འགྱུར་ཞུ་སྟངས་དེ་ཚོ་བོད་པས་བསླབ་བྱ་བླང་དགོས་ཡ་ག་རེ་འདུག་ད་དེ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་དེ་ནི་གོ་སྒྲིག་བྱེད་མཁན་གྱི་ངོས་ནས་ག་རེ་གསུངས་པ་ཡིན་ན་དེ་ལ་འདི་ནི་ཁོ་བརྩི་འཇོག་བྱེད་ཡ་དེ་དཔེ་ཚད་མཐོན་པོ་ཅིག་རེད། ད་དེ་ལ་ང་ཚོ་ངོས་ནས་མིག་དཔེ་ལེན་དགོས་ས་དཔེ་མང་པོ་ད་གཙོ་བོ་དེ་དེ་རེད། ད་ཡིན་ན་ཡང་ང་ཚོས་ད་ལྟ་བར་དུ་ད་ཅིག་དུས་དབང་ཆེན་ཐེངས་32་ཅིག་ད་ས་གནས་གཞན་གཞན་ནས་གནང་བ་རེད། དེ་དུས་སྐབས་དུ་ཡིན་ན་ཅིག་ཡང་འདི་ནང་བཞིན་གྱི་ནས་གོང་སྤར་ཆོག་གི་མེད་ཟེར་གི་དེ་འདྲའི་གི་ཡང་ཅིག་འབོད་སྐུལ་དེ་ཞུ་བཞག་ག་ཅིག་སོ་སོ་ངོས་ནས་ཅིག་མཐོང་ད་ཅིག་འབོད་སྐུལ་ཞུ་བྱས་ཡང་དེ་འབོད་སྐུལ་དེ་ལ་ཅིག་བརྩི་འཇོག་མ་བྱས་ནས་དེ་འདྲ་བྱས་བཞག་ག་དེ་ད་ང་དམིགས་བསལ་ད་ལྟ་བར་དུ་ཅིག་ཡང་དེ་མཐོང་ཆོག་ཅིག་གཏན་གཏན་གི་མེད། ཡིན་ན་ཡང་ལ་དྭགས་ནས་ཁོ་ད་ལྟ་དེ་ཅིག་མང་ཚོགས་ལ་བརྡབ་གསིག་མ་འགྲོ་ཡ། ཅིག་ས་གནས་མང་པོ་ཅིག་ནས་ཕེབས་ཡོང་གི་རེད། མང་ཚོགས་དཀྱུས་མ་མང་པོ་ཅིག་ཕེབས་ཡོང་གི་རེད། ད་དེ་ཚང་མ་ལ་བསམ་བློ་བཏང་རྗེས་ད་ལྟ་ཅིག་བརྡབ་གསིག་མ་འགྲོ་བ་གི་ཆེད་དུ་དེ་འདྲའི་ཅིག་གནང་བཞག་པ་དེ་ལ་ནི་མང་འདི་ཁོ་ཅིག་ས་གནས་ཀྱི་ཚོང་རྒྱབ་མཁན་ད་རིགས་མང་པོ་ཅིག་ཡོད་ར། ཁོ་ཚོས་དེ་བརྩི་འཇོག་བྱས་བཞག་དེ་དངོས་གནས་ད་ཧ་ལས་པ་གི་ཅིག་དེ་ཅིག་རེད། ད་དེ་ང་ཚོ་བོད་པ་གི་ངོས་ནས་ཡིན་ན་ཡང་མ་འོངས་པ་ལ་དེ་ཅིག་མིག་དཔེ་ལེན་ཐུབ་པ་ཡིན་ན་ད་ཅིག་སོ་སོས་ནི་དེ་རེ་བ་འདྲ་བོ་རེ་དགོས་རེད། ད་དེ་དཔེ་ཡག་པོ་ཅིག་མཐོང་སོང་། ཅིག་འདི་ནས་ལ་དྭགས་ཀྱི་གཞོན་ནུ་ཚོ་དཔེར་ན་ཅིག་ཡང་སོ་སོའི་རིག་གཞུང་ཡང་དགའ་མོས་བྱས་བྱས་ད་ཁོ་ཚོ་སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་ཅིག་དཔེར་ན་སྦྱིན་བདག་ཕར་བཞག་ནས་སྐྱབས་མགོན་རིན་པོ་ཆེ་གི་ད་གསུང་སྒྱུར་ཞུ་མཁན་ད་ལྟ་མཁས་དབང་བློ་བཟང་ཚེ་དབང་ལགས་ཁོ་རང་མཁས་པ་ཅིག་རེད་གསུང་གི་འདུག་མི་དངོས་གནས་མཁས་པ་རེད། ངས་ལས་རིམ་ནང་ལ་ཁོ་རང་གདན་འདྲེན་ཞུས་བཀའ་མོལ་ཞུ་ཡ་བྱུང་། ཡིན་ནའི་ཁོ་རང་གི་གསུང་སྒྱུར་གནང་པའི་སྐབས་ལ་མི་ད་ཧིན་དིའི་ཚིག་དེ་འདྲ་རེ་རེ་གཉིས་གཉིས་སྤྲད་གནང་གི་འདུག་མ་གཏོགས་གཞན་གཅིག་སྐད་ཡིག་ད་ག་རང་གི་ཐོག་ནས་ཁུངས་འཁྱོལ་བ་ཅིག་བཀའ་མོལ་གནང་ཡ་ད་དེ་འདྲ་ཡོང་གི་འདུག་ད་མི་ཁྱེད་རང་བོད་ནས་ཕྱིས་སུ་གསར་དུ་ཕེབས་པ་རེད། བོད་སྐད་གཙང་མ་སྐྱོན་གྱི་ཡོད་རེད། ཡིན་མིན་ནས་བཙན་བྱོལ་ནང་འཚར་ལོངས་བྱས་པའི་བོད་མི་ཚོའི་ནང་ལ་ཅིག་སོ་སོའི་ཡུལ་སྐད་ཀྱི་ཐོག་ནས་འགྲེལ་བཤད་ཆ་ཚང་གནས་ཚུལ་ག་རེ་ཐོག་ལ་ཡིན་ནའི་རྒྱབ་ཁག་པོ་ཞེ་པོ་ཅིག་ཡོད་རེད། འདི་གཅིག་ཙང་ད་ག་ནང་བཞིན་ལ་དྭགས་ཡུལ་མིས་སྐྱབས་མགོན་རིན་པོ་ཆེར་དད་པ་ཞུ་སྟངས་དང་གཅིག་ཡོད་རྣམ་འགྱུར་སྟོན་སྟངས་ཚོ་ ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་ད་ཐོག་མར་ད་ཅིག་གོ་སྒྲིག་གནང་པ་སྒང་ལ་ཁོང་ཚོས་མི་ངས་གོ་ཡ་ལ་ད་རྣམ་པ་ཚོ་ནང་ཁུལ་ཏོག་ཙམ་ཏོག་ཙམ་ད་མི་གོ་སྒྲིག་གནང་མཁན་སུ་ཡིན་ནའི་མི་ཅིག་བཀའ་མོལ་ཕར་ཚུར་རིང་ཐུང་ད་ཡོང་གི་ཡོད་རེད་དེ། ཡིན་པས་ནས་གཙོ་བོ་ཁོང་ཚོས་ཅིག་རྩ་ཆེན་པོ་བརྩི་ས་དེ་སྐྱབས་མགོན་རིན་པོ་ཆེ་རེད། དེའི་ཐོག་ལ་ཡང་ཅིག་གོ་སྒྲིག་ཞུ་མཁན་ངོས་ནས་ཡིན་པས་ནས་མི་མང་ངོས་ནས་ཡིན་པས་ནས་རེད། ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་ཡང་འདི་ཐོག་ལ་གཟིགས་ཚུལ་ཅིག་ག་རེ་བྱུང་། ད་དེ་ད་གཙོ་བོ་དེ་འདྲ་བོ་འདྲ་བོ་ཅིག་རེད། ཡིན་ན་ད་ང་ཚོས་ད་ལྟ་གོང་ནས་ཞུས་པ་ནང་བཞིན་ཅིག་སྐད་ཆ་བཤད་ཡ་དེ་ནང་ལ་ཅིག་དེ་ད་ཕལ་ཆེར་ང་རང་གི་མཐོང་ཚུལ་ཡིན་ན་ད་འདྲ་བོ་འདྲ་བོ་ཅིག་མཐོང་གི་འདུག་ད་ལ་དྭགས་ཀྱི་སྤྱི་བཏང་མི་མང་དཀྱུས་མ་ནང་ལོགས་ནས་ཕར་སྐད་ཆ་བཤད་པ་ཡིན་ན་ད་ནང་ལོགས་ལ་ཧིན་དི་དང་དབྱིན་ཇི་མང་པོ་བསྲེས་ཡ་དེ་དང་ང་ཚོ་བོད་པ་གི་བསྲེས་ཡ་དེ་ད་ཕལ་ཆེར་འདྲ་བོ་འདྲ་བོ་ཅིག་མཐོང་སོང་། ད་ཡིན་ན་ཡང་ད་ཁོ་ཡ་ཚད་མཐོན་པོ་སྒང་ནས་སླེབས་སོང་ན་ད་ཁོ་ཚོས་ད་སྐད་སྒྱུར་དང་དེ་འཇམ་དེ་ཁོ་དངོས་གནས་དྲང་ལ་དྭགས་རང་གི་སྐད་ཀྱི་སྒང་ནས་དཔེ་ད་འཐུས་ཚང་ཅིག་ད་ནང་ཆོས་ཀྱི་ཅིག་ཐ་སྙད་ཅིག་ཡིན་ན་རེད། དེ་ཆ་ཚང་ཅིག་ད་དེ་གསུང་ཐུབ་པ་དེ་ད་ཁོང་མཁས་པའི་ཁྱད་ཆོས་ཅིག་མཐོང་སོང་། དེ་མ་གཏོགས་ད་སྤྱིར་བཏང་གི་ང་ཚོ་ཚོགས་འདུ་ཚོགས་པ་ཡིན་ན་རེད། ད་ནང་ཁུལ་གྱི་ཅིག་ནམ་རྒྱུན་གྱི་དེ་ནང་ན་ད་དེ་ང་ཚོ་བོད་པ་གི་ད་འདྲ་བོ་འདྲ་བོ་ཅིག་ཡང་གང་ཟེར་དགོས་རེད། ལ་དྭགས་རང་གི་སྐད་ཅག་ཙམ་མ་ཡིན་པ་ནང་ལ་ཧིན་དི་ད་སྤྱིར་བཏང་གི་ས་གནས་ཁོ་ཆགས་ས་དེ་ཧིན་དི་ཆགས་འདུག་དུས་ཧིན་དི་ནང་རེད། ད་དེ་ད་ཕལ་ཆེར་ང་ཚོ་བོད་པ་དང་དེ་འདྲ་བོ་མ་གཏོགས་ཡང་ཅིག་དམིགས་བསལ་གྱི་ཅིག་ སྐད་ཆ་དེ་མོས་མཐུན་གནང་གི་ཡོད་པས། ད་རྩ་བའི་ཁོང་གིས་ཚང་གི་གསུང་གསུང་རེད། ཡིན་ན་ཡང་རྩ་བའི་སོ་སོའི་ཡུལ་སྐད་ཡིན་ན་རེད། སོ་སོའི་ལུང་པའི་སྐད་དེ་སྒང་ལ་རྒྱབ་ཡག་གི་ཐོག་ལ་ད་ལྟ་ནང་པའི་ཆོས་ཚོགས་རེད། དགོན་པའི་ཆོས་ཚོགས་རེད། དེ་ག་ནང་བཞིན་མཚན་ཉིད་སློབ་གྲྭ་རེད། སློབ་གྲྭ་ཁང་གང་གས་དེ་འགན་ཆེན་པོ་ཞེ་པོ་ཅིག་བརྩིས་བྱས་མི་མང་ལ་སློབ་ཁྲིད་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་དངོས་གནས་ཅིག་གི་ཡང་དངོས་གནས་ལ་དྭགས་པ་ཁོ་རང་ཅིག་ཐུག་བསྡད་འདུག་ཨ་ནི་ཡུལ་སྐད་ཁོ་རང་རྒྱབ་པ་མ་གཏོགས་འདི་ན་ཧིན་དི་སྤྲད་པ་དང་དེ་འདྲའི་དཀོན་པོ་ཡོད་པའི་བཟོ་འདྲ་ཞིག་ཡིན་ནའི་ད་ང་ཚོ་བོད་ཀྱི་གྲ་སྒྲིག་ཚོགས་ཆུང་ནང་ལོགས་ལ་ཨིན་ཅིག་ལ་དྭགས་སྐད་མ་མཁྱེན་པ་དང་དབྱིན་ཇི་མ་མཁྱེན་པ་དེ་འདྲའི་མང་པོ་ཡོད་འདུག་ཡང་མི་སྤྲད་ཀ་མེད་བཟོ་འདྲ་པོ་ཅིག་མ་གཞི་གྲ་སྒྲིག་ཚོགས་ཆུང་ནང་ལོགས་ལ་ཨིན་རྣམ་པ་ཚོ་ད་ཡ་མ་ཅིག་སྐད་སྒྱུར་མཁན་ལོ་ཙཱ་བ་བཟོ་འདྲ་བོ་ང་བྱས་བྱས་ཡོད་རེད། སོང་ཙང་དེ་འདྲའི་གི་བྱས་ནས་ང་ཚོས་སྐད་བརྡ་མ་འཕྲོད་པ་དགའ་རོགས་ཅིག་བྱུང་བ་རེད་བ་ལ། སོང་ཙང་རྩ་བའི་ངོས་ནས་ད་ལྟ་ཁྱེད་རང་གསུང་གསུང་ང་ཚོས་ཡང་ཅིག་དཔེ་ཆ་བཞག་ན་ལྡི་ལི་ཅན་དི་གར་ལ་སློབ་སྦྱོང་བྱེད་མཁན་དེ་ཚོས་དངོས་གནས་སྐད་དེ་ཡུལ་སྐད་དེ་མ་འདང་པའི་དཀའ་ངལ་ཅིག་ད་ལྟ་ང་ཚོས་བགྲོ་གླེང་རེད། སེ་མི་ནར་དེ་འདྲ་ཡང་ཅིག་ཚོགས་འདུ་ཚོགས་ཡ་མང་པོའི་ནང་ལོགས་ལ་སྐད་ཆ་དེ་ཡོང་བསྡད་ཀྱི་འདུག་རྩ་བའི་ལ་དྭགས་རང་གི་ཕ་གི་སློབ་མ་དེ་ཚོའི་ནང་ལོགས་ལ་དེ་འདྲའི་སྤྲད་སྤྲད་བཏང་ཡ་དེ་དཀོན་པོ་བཟོ་འདྲ་ཅིག་རེད་ལ། སངས་རྒྱས་ལགས། ང་འདི་ཅིག་བཀའ་འདྲི་ཞུ་ཞུ། ད་ད་དུང་ཡང་ད་ཚོ་ཏོག་ཙམ་ང་ཚོའི་བརྗོད་གཞི་ག་ནས་ཕར་ལྷོད་འགྲོ་གི་འདུག་རྣམ་པ་ཚོས་ད་དུས་འཁོར་དབང་ཆེན་ཐོག་མར་གོ་སྒྲིག་གནང་ཡ། འདི་ནས་དངོས་སུ་ད་དུས་འཁོར་དབང་ཆེན་གྱི་སྔོན་འགྲོའི་གསུང་ཆོས་སློབ་མ་སྟ་གོན་ཅིག་སློབ་མ་རྗེས་འཛིན་གྱི་སྐབས་ནས་བཟུང་བྱས་ད་མི་འཛོམས་ཡ་ལ་སོགས་པ་དང་དེ་འདྲས་ད་ག་ལེ་ག་ལེ་ག་ལེ་ཅིག་གྲ་སྒྲིག་གནང་ཡ། ད་ཡང་མི་འཛོམས་གི་འཛོམས་གི་ཡང་ཅིག་གནས་ཚུལ་ཡོང་གི་ཡོང་གི་དེ་འདྲས་ཀྱི་གནས་ཚུལ་བྱུང་ཡ་རེད། ཡིན་དུས་ཙམ་པ་ཅིག་གི་ད་ང་ཚོས་མ་གོ་བའི་གནས་ཚུལ་དེ་འདྲས་ཡང་དུས་འཁོར་དབང་ཆེན་འདིའི་རིང་ལ་ཡ་ཅིག་རྣམ་པ་ཚོ་ལ་ཡ་ཅིག་རྙོག་དྲ་བཤད་མཁན་གྱི་རིགས་དེ་འདྲས་ཅིག་འདི་འཐུས་སྒོ་ཚང་བྱུང་མི་འདུག་ཅིག་བྱུང་མི་འདུག་ཟེར་ནས་འདི་འདྲས་ག་ཚོད་ཙམ་བྱུང་ཡོད་ན། ཨ་ནི་ད་ལྟ་ངས་དོ་བ་ཡར་མར་ཕྱིན་བྱས་དྲིལ་བསྒྲགས་བྱེད་སའི་དེ་འདྲས་གུར་ཁ་ཤས་ཅིག་ལ་ཕྱིན་པ་ཡིན། ད་འདི་ན་ལ་དྭགས་པ་དང་བོད་པ་གཉིས་ཀ་མཉམ་པོ་ཡོང་གི་འདུག་གུར་ཁ་ཤས་ནང་ཕྱིན་པ་ཁོ་ཚོ་ཚང་མས་གཅིག་གྱུར་གྱི་ཐོག་ནས་དུས་འཁོར་དབང་ཆེན་དེའི་རིང་ག་ལ་ཡ་ཨ་ནི་ལག་ཐོག་གི་ཁ་པར་དང་ཨ་ནི་དངུལ་བརླག་འགྲོ་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་རྐུ་མ་ཡོད་ས་རེད་ཟེར་ནས་ཞིག་འདི་འདྲའི་ཐོག་ལ་རྣམ་པ་ཚོས་གོ་ཡ་བྱུང་བའི་ལ་དྭགས་ལ་ཡ་སྤྱིར་བཏང་ངས་གོ་ཡ་བྱས་པ་ཡིན་ན་རྐུ་མ་ཟེར་བའི་གནས་ཚུལ་དེ་ཞེ་པོ་ཉུང་ཉུང་རེད་ཟེར་བཤད་ཀྱི་འདུག་ལགས་སོ། ད་དེ་འདྲའི་གི་རིགས་དེ་ད་ལྷག་པར་དུ་ད་ལྟ་གི་རྐུན་མ་གི་ཟེར་དེ་ད། བཀའ་བསྟན་ལགས་ད་ལྟ་གསུངས་པ་མ་ཤེས་ང་ད་དེ་འདྲའི་གི་སྐྱེ་དགོས་མ་སོང་། ད་གཙོ་བོ་དེ་ང་ཚོ་ད་ལྟ་ཅིག་ད་ཕྱི་ལོགས་ནས་མི་གི་ཅིག་ད་ད་ཐེངས་གི་གྲ་སྒྲིག་དེ་ནང་ལ་དེ་གྲ་སྒྲིག་པོ་ཅུང་མེད་ཟེར་ཏེ་གསུང་ཆོས་ར་བ་གི་སྐོར་དེ་ལ་ཨ་ནི་ད་ཅིག་བཤད་དེ་གི་ཚ་བ་ཞུ་ཞུ་ད་ཚ་བ་ཞུ་ཅིག་ཡོད་རྗེས་ཨ་ནི་ད་ད་ལྟ་སྐོར་དེ་གི་ཡང་ད་ཉི་མ་ཏག་ཏག་ཏུ་གང་མ་ཐུབ་པ་བྱས་ད་དེ་དཀའ་ངལ་ཅིག་ད་མང་པོ་བཤད་དེ་གི་ཡིན་ན་ཡང་ད་དེ་གནས་སྟངས་ཅིག་ཡང་མཁྱེན་དགོས་ཡ་ཅིག་ཡོད། ད་དང་པོ་ང་ཚོ་ནི་གོ་སྒྲིག་ཚོགས་ཆུང་གི་དང་པོ་ཚོགས་འདུ་ཚོགས་ཡོང་དུས་ང་ཚོས་སྐོར་དེ་བརྒྱ་ཆ་གི་80་དེ་སྐོར་རྒྱབ་ཡ་ཅིག་སྐོར་དེ་ཡང་གོ་སྐབས་དོག་པོ་ཅིག་ཨ་ནི་འགྲོ་སོང་ཆེན་པོ་ཅིག་བཏང་ཡོད། ང་ཚོས་རྩིས་རྒྱབ་རྗེས་ཨ་ནི་གོ་སྒྲིག་ཚོགས་ཆུང་གི་ཐག་གཅོད་གནང་ཡོད་རེད། ཡིན་ན་ཡང་དེ་བརྒྱུད་ནས་ཨ་ནི་ལ་དྭགས་ཀྱི་ས་གནས་ས་གནས་སོ་སོ་གི་འཐུས་མི་དང་མཉམ་དུ་དེ་འདྲའི་འཐུས་མི་ཕལ་ཆེར་300་ཁ་ལྷག་ཅིག་མཉམ་དུ་ཚོགས་འདུ་ཚོགས་དེ་འདྲ་ཅིག་ཡོང་དུས་ས་གནས་མང་པོ་ཅིག་ནས་ལྷག་པར་དུ་མང་ཚོགས་ཀྱི་ནང་ལོགས་ནས་སྐོར་རྒྱབ་པ་དེ་ལ་འདོད་པ་མེད་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཡོང་གི་འདུག་གང་ཟེར་ན་ཁོ་རང་ཚོས་ཅིག་སྐོར་རྒྱབ་པ་ཡིན་ན་བཀའ་མང་པོ་ཅིག་ཡོད་པ་དེ་དེ་གི་སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་དང་དེ་མ་མཐོང་བ་སྒྲིབ་འགྲོ་ཡ་དང་དེ་སྒང་ལ་ཁོ་ཚོ་ད་ལ་དྭགས་ཀྱི་མང་ཚོགས་ནང་ལོགས་ལ་ཕལ་ཆེར་དེ་སྐོར་དུ་མི་དགོས་ཡ་སྒང་ལ་བསམ་ཚུལ་ཤུགས་ཆེན་པོ་སླེབས་ནས་ནི་ང་ཐེངས་གཉིས་པ་ཐག་གཅོད་དེ་ལ་སྐོར་མ་རྒྱབ་ཡ་དེ་ཐག་གཅོད་གནང་རེད། ཨ་ནི་དེའི་རྗེས་ལ་ཨ་ནི་ད་ཕལ་ཆེར་ཁ་སང་དུས་དབང་ཆེན་འགོ་བཙུགས་ཡ་ལ་ཉི་མ་15་ཙམ་མ་སོང་སྔོན་ལ་ཨ་ནི་སྐུ་སྒེར་15་ཕལ་ཆེར་དེ་འདྲའི་ཟིག་སྒང་ཨ་ནི་སྐུ་སྒེར་ཡིག་ཚང་གི་སྐུ་ཚབ་ཡར་ཕེབས། ཨ་ནི་སྐུ་སྒེར་ཡིག་ཚང་དེ་གཟིགས་ཞིབ་གནང་འོང་དུས་ད་དེ་ལ་གུར་གཅིག་མེད་ན་འགྲིག་གི་ཡོད་མ་རེད། གུར་རྒྱབ་དགོས་ཀྱི་རེད། ཡང་ཁྱེད་ཁ་ཅིག་གནང་པ་རེད། བཀའ་གནང་པ་ནང་བཞིན་ཨ་ནི་ད་ང་ཚོ་ཉི་མ་ཁ་ཤས་ཀྱི་མེད་པ་ནང་ལ་ད་ཕར་ཤྲི་ན་གར་དང་དེ་ནས་ཅིག་ཕར་འབྲེལ་བ་བྱས་ནས་གུར་ད་དེ་འདྲས་ཅིག་ཨ་ནི་ཉི་མ་ཁ་ཤས་ནང་ལ་མ་ཟད་ད་རྒྱ་ཆེན་པོ་ཅིག་དང་དངོས་གནས་ཅིག་འཐུས་ཚང་པོ་ཅིག་རྒྱབ་དགོས་ན་དེ་དུས་ཚོད་ཀྱིས་མ་འདང་བ་དཀའ་ངལ་གཅིག་ཡོང་གི་ཡོད་རེད། གཉིས་པ་དེ་ས་གནས་ད་ད་ལྟ་ང་ཚོ་དུས་དབང་ཆེན་འགོ་བཙུགས་ནས་ད་དངོས་གནས་ཅིག་གནམ་གཤིས་དེ་ཧ་ལས་པ་གི་ཡག་པོ་ཆགས་པ་མ་ཟད་དེའི་སྔོན་འགྲོ་བ་ན་ད་རླུང་ཞེ་པོ་ཅིག་བརྒྱབ་ནས་ཅིག་གུར་རྒྱབ་དགོས་ན་གུར་ཚང་མ་རླུང་གིས་ཁྱེར་ཡ་དེ་ལ་དཔེ་ཉེན་ཁ་ཚ་པོ་ཅིག་མང་ཚོགས་བསྡད་ས་གི་གུར་དེ་ཡང་ང་ཚོ་སྤྱིར་བཏང་ན་འདི་སྔོན་མ་ནས་གུར་དེ་ལས་བསྡད་ཡོད་རེད། ཡིན་ན་ཡང་28་ཙམ་བར་དུ་ཤོག་གུར་རྒྱབ་མ་ཐུབ་ཡ་རླུང་ཤུགས་ཆེན་པོ་ཡིན་པ་ས་གནས་ཀྱི་གུར་དེ་གནས་སྟངས་ཅིག་ཆགས་བསྡད་འདུག་འོ་དེ་གི་ཨ་ནི་ཅིག་ཡང་གུར་དེ་རྒྱབ་མ་ཐུབ་ཡ། འོ་གུར་དེ་དེ་འདྲའི་ཅིག་གི་དཀའ་ངལ་ཅིག་སྒང་ནས་ང་ཚོས་ད་ལྟ་ཆགས་ཏེ་མང་ཚོགས་ཀྱིས་ཅིག་མཁྱེན་དགོས་པ་དེ་ཡང་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་དགེ་བཤེས་ལགས། དཔེར་ན་ཁྱེད་རང་དུས་དབང་ཆེན་གྲ་སྒྲིག་ཚོགས་ཆུང་ནང་ལ་ཡོད་རེད། ཨ་ནི་གཉིས་ནས་ད་རྒྱུན་དུ་ནས་ཁྱེད་རང་དེ་ལ་དྭགས་བཞུགས་བྱས་ལ་དྭགས་ནང་ལོགས་ཕྱག་ལས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་ད་རེས་ཀྱི་དུས་འཁོར་དབང་ཆེན་དེ་ད་ལ་དྭགས་བསྩལ་གནང་ཡ་དེ་ཅིག་ལ་དྭགས་མི་མང་དཀྱུས་མའི་ནང་ལོགས་ལ་ཤེས་ཡོན་མེད་མཁན། དད་པ་ཤུགས་ཆེན་པོ་ཡོད་མཁན། ད་ཤུགས་རྐྱེན་གྱི་རིགས་མང་པོ་ཅིག་ཡོང་གི་རེད་བ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལག་ལེན་འཁེལ་ཡ་དང་དེ་ཤུགས་རྐྱེན་མང་པོ་ཞིག་ཡོང་གི་རེད། འདིའི་ཐོག་ལ་ཁྱེད་རང་ག་རེ་གཟིགས་འདུག་ད་ཅིག་ལ་དྭགས་ཡུལ་མི་དཀྱུས་མའི་ནང་ལོགས་ལ་ཡ་ཤུགས་རྐྱེན་ཅིག་ག་རེ་ཡོང་རེད་དགོངས་ཀྱི་འདུག་ད་དངོས་གནས་རེད། ལ་དྭགས་ཡུལ་མི་དཀྱུས་མ་དེ་ཚོ་གིས་ཅིག་ད་དུས་འཁོར་དབང་ཆེན་ཟླ་ཉིན་ཨ་ནི་2013་ལོ་ལ་སྐུ་མདུན་དེ་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་ཅིག་གི་དུས་འཁོར་དབང་ཆེན་གྱི་གྲ་སྒྲིག་བྱེད་ལུགས་དེ་ཨ་ནི་ཁྱེད་རང་ཚོ་ནང་ནས་གྲ་སྒྲིག་བྱེད་ཡ་ཅིག་དང་ཕྱིའི་ཆོས་ཞུགས་ཀྱི་མཐུན་འགྱུར་རོགས་རམ་གྲ་སྒྲིག་བྱེད་ཡ་ཅིག་གི་གཉིས་ཁྱེད་རང་ཚོ་གིས་ངེས་པར་དུ་བསམ་བློ་བཏང་དགོས་རེད། ནང་གི་གྲ་སྒྲིག་བྱེད་ཕྱོགས་དེ་གཙོ་ཆེ་ཤོས་ཨ་ནི་ཅིག་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐོབ་ཡ་གི་སྔོན་འགྲོ་ཨ་ནི་ཅིག་སྟོང་ཉིད་ལྟ་བའི་སྐོར་དང་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཁྱེད་རང་ཚོ་ཏོག་ཙམ་ཅིག་རྒྱུས་ལོན་བྱས་རྗེས་ཡུལ་ལུང་སོ་སོ་ལ་ཕ་གི་ཡུལ་མི་ཉམ་ཐག་དེ་ཚོའི་འཁྲིས་ལ་ཡ་ཕྱིན་རྗེས་ཨ་ནི་ངོ་སྤྲོད་ནང་ཆོས་ངོ་སྤྲོད་མང་ཙམ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་བཀའ་སློབ་ཕེབས་པ་ནང་ལྟར་གྱི་ཨ་ནི་ཅིག་གསུང་ཆོས་སྐུ་མདུན་མ་ཕེབས་ཀྱི་ཟླ་བ་ཁ་ཤས་ཅིག་གི་སྔོན་ནས་ཨ་ནི་ཅིག་དགེ་བཤེས་རེད། མཁན་པོ་རེད། དཀའ་ཆེན་རེད། སློབ་དཔོན་རེད། དེ་ག་ནང་བཞིན་མཚན་ཉིད་སློབ་གྲྭའི་མཁས་དབང་དེ་འདྲ་མང་པོ་ཅིག་ཕ་གི་ཡུལ་ལུང་སོ་སོ་ལ་ནང་ཚོགས་དགོན་ཚོགས་ཀྱི་འགོ་ཁྲིད་བྱས་མང་པོ་ཞེ་པོ་ཅིག་དུས་སུ་ཕེབས་ཡོད་རེད། འདི་ཕེབས་པ་ལ་བརྟེན་བྱས་ཡུལ་མི་ཕ་གི་ག་ཟེར་དགོས་ད་བུ་མོ་དེ་འདྲ་ཡིན་པ་ཡིན་ན་ཡང་དགའ་རོ་དགའ་རོ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་འདི་གི་སྐོར་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཟེར་ཡ་དེ་དེ་འདྲ་ཅིག་རེད་བསམ་བསམ་ཅིག་དོན་སྤྱི་ལམ་ལམ་ཤར་ཡ་ཅིག་གི་ངོ་སྤྲོད་དང་སྦྲགས་བྱས་དགའ་པོ་ཞེ་པོ་ཅིག་འདུག་ཟེར་གནང་བསྡད་ཀྱི་འདུག་ལགས་ལགས། ད་ང་ཚོ་དེ་འདྲ་ལས་རིམ་ནང་ལ་ཡ་དགའ་ལྡན་ཕོ་བྲང་ཡིག་ཚང་གི་ཆེད་མཁས་ཞབས་ཞུ་བ་ཨ་ནི་ཡང་སྟེང་རིན་པོ་ཆེ་དུ་ཕེབས་ཡོད། རིན་པོ་ཆེ་མཛད་བྲེལ་ཡོད་རེད། ཨ་ནི་ངས་རིན་པོ་ཆེ་ལ་ཡ་འདི་ཞུ་ཡ་དེ་དེ་རིང་རེ་འདུན་ཞུས་ནས་ཞུས་པ་ཡིན། ཨ་ནི་རིན་པོ་ཆེ་དང་ལེན་གནང་བར་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། རིན་པོ་ཆེ། ཅིག་སྐྱབས་མགོན་རིན་པོ་ཆེ་ལ་དྭགས་ལ་ཡ་དུས་འཁོར་དབང་ཆེན་ཐེངས་33་པ་བསྩལ་གནང་མཛད་བྱ་དེ་རིང་དབང་ཡོངས་རྫོགས་གྲུབ་པ་རེད། རིན་པོ་ཆེ་འདི་ལ་དྭགས་ཁུལ་གྱི་དུས་འཁོར་དབང་ཆེན་དང་འབྲེལ་བའི་སྐོར་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་སྙིང་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས། དང་པོ་འདི་ལ་དགོངས་དག་ཞུ་ཡ་ཡིན། ང་ཏོག་ཙམ་རྗེས་ལུས་ཐེབས་སོང་། ལགས། དེ་ནས་ང་ཚོས་གོ་གི་འདུག་ལགས། ད་ག་ཆ་ན་འགྲིག་འདུག་ལགས། ཨ་ནི་ད་དུས་འཁོར་དབང་ཆེན་གྱི་སྐོར་ལ་མཛད་པ་གནད་བསྡུས་ཀྱི་གསུང་ཡ་དེ། ག་སོ་བ་འདི་རེད་བསམ་གྱི་འདུག་ཤུགས་ཆེ་ནས་རྒྱ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གཙོ་བོ་འདི་དུས་འཁོར་དབང་ཆེན་གསུང་ཡ་གི་དགོས་པ་དེ་སྐུ་མདུན་རང་ཉིད་ཀྱི་ཐུགས་དགོངས་དགོངས་པ་གཙོ་བོ་ག་རེ་ལ་བཞེས་ཡོད་རེད་ལབ་པ་ཡིན་ན། ཨ་ནི་དུས་འཁོར་དབང་ཆེན་གནང་ཡ་གི་ཁ་ཐོག་དེ་ལ་མི་མང་པོ་ཅིག་འཛོམས་དགོས་རེད། དུས་འཁོར་དབང་ཆེན་གནང་གི་ཡོད་རེད་ལབ་དུས་སྒང་ལ་སྤྱིར་བཏང་ནས་ད་དབང་ཆེན་གཞན་དག་ཅིག་གནང་གི་ཡོད་རེད་ལབ་པ་ཡིན་ན་དེ་ལ་དཔག་པའི་མི་དེ་འདྲ་འཛོམས་མ་རེད་བ། དེ་འདྲ་སོང་ཙང་མི་མང་པོ་ཅིག་འཛོམས་པའི་གོ་སྐབས་དེ་དང་བསྟུན་བྱས་ནས་སྐུ་མདུན་རང་ཉིད་ཀྱིས་ད་ཅིག་ནུས་པ་སྤྲུག་ས་དེ་མ་སོང་ན་སྤྲུག་ཡ་དེ་སྔོན་འགྲོ་གསུང་ཆོས་དེ་སྒང་ལ་སྤྲུག་གི་ཡོད། དེ་ཆ་རྐྱེན་དེ་གསུང་དགོས་རེད། སྔས་མ་ངས་དྲན་ཚོད་བྱས་པ་ཡིན་ན་ཨ་མ་རོ་དུས་དབང་ཆེན་ལ་ད་ག་རང་གསུངས་སོང་། ད་རིང་ཡང་ད་ག་རང་གསུངས་སོང་། དེ་ཡིན་ཙང་ད་ད་རིང་སྔོན་འགྲོ་གསུང་ཆོས་དེ་ལ་ཨ་ནི་རིན་ཆེན་ཕྲེང་བ་དང་བཤེས་སྤྲིང་གཉིས་གཞུང་དེ་གཉིས་གཞི་ལ་བཞག་བྱས་ནས་ད་སྔོན་འགྲོ་གི་ཐུན་མོང་ཡི་ལམ་གྱི་རིམ་པ་ཟེར་ལབ་པ་ཡིན་ན་རེད། ད་ནང་ཆོས་ཨ་ནི་ག་སོགས་རེད། ངོ་སྤྲོད་ཟེར་ལབ་པ་ཡིན་ན་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་མ་དང་གསུངས་བསྡད་ཀྱི་བདེན་བཞི་གི་ཆོས་སྐོར་གྱི་རྣམ་གཞག་ཟེར་ལབ་པ་ཡིན་ན་རེད། དེའི་ཐོག་ནས་ཧ་ཅང་གི་ཞིབ་ཚགས་པོ་ཞིག་གསུངས་ཡོད་རེད། ད་དེ་མཛད་པའི་ཆ་ཤས་ཀྱི་ཧ་ཅང་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་དང་ཆབས་ཅིག་དབང་ཆེན་གྱི་གསུང་ཆོས་ད་གཞུང་སྔོན་རྗེས་གསུམ་ལ་ག་དུས་ཡིན་ན་ཡང་ཡང་ནས་ཡང་དུ་བཀའ་གནང་ཡ་དེ། ད་ང་རང་ཚོ་ནང་པའི་ཆོས་ལ་ཡིད་ཆེས་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་རེད། ཆོས་ལ་དད་པ་ཡོད་མཁན་གྱི་མི་གཅིག་ངོས་ནས་དད་པ་བྱེད་ས་ཀྱི་ཆོས་དེ་ཤེས་དགོས་ཀྱི་འདུག་མ་ཤེས་པའི་ཐོག་ནས་དད་པ་བྱས་པ་ཡིན་ན་སྲོལ་རྒྱུན་གྱི་དད་པ་ཆགས་ཀྱི་འདུག་གཉིས་ནས་རྨོངས་དད་ཆགས་ཀྱི་འདུག་དེ་ཡིན་ཙང་དད་པ་བྱེད་ས་ཀྱི་ཆོས་དེ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཀྱི་འདུག་ཟེར་གྱི་བཀའ་སློབ་འདི་ཤུགས་ཆེན་པོ་ཞེ་དྲག་གནང་བྱས་ནས། ད་དེང་སང་ལ་དྭགས་ཀྱི་ལུང་པའི་སྤྱི་ཡོངས་ཀྱི་ཁ་ཤུགས་དེ་ག་ ག་སོ་ད་ཤེས་ཡོན་ཅན་ཐོག་མ་ཤེས་ཡོན་ཅན་ཚོ་གི་ལ་དྭགས་ཀྱི་སྲོལ་རྒྱུན་གྱི་དགོན་པ་དེ་ཚོ་ལ་གཟིགས་སྟངས་ཡག་པོ་མེད་པའི་ཁུལ་ག་ས་མེད་པའི་ཚོད་རེད། ད་དེང་སང་ཨ་ནི་ལ་དྭགས་ཀྱི་གཞོན་སྐྱེས་ཚོ་ཡིན་ན་རེད། ད་ནང་བཞིན་ད་ལ་དྭགས་མངའ་སྡེ་རང་སྐྱོང་ལྗོངས་ཀྱི་དེ་གི་དབུ་ཁྲིད་ད་གནད་ཡོད་མི་སྣ་ཡིན་པ་ཡིན་ན་རེད། ཨ་ནི་གཞི་རིམ་གྱི་མི་མང་དཀྱུས་མ་ཡིན་པ་ཡིན་ན་རེད། ཚང་མ་ལོག་གི་ད་ཆོས་ཟེར་དེ་སྐྱབས་སུ་མཆི་ཟེར་ད་ཕྱག་འཚལ་ལོ་ཟེར་ཙང་ད་ཡིན་ས་མ་རེད་ད་ཟེར་ད་རོ། ད་དེ་ཅིག་སྦྱངས་ནས་ཤེས་དགོས་ཀྱི་ཡོད་ས་རེད་ཟེར་གྱི། ད་ལུང་པའི་སྤྱི་ཡོངས་ཀྱི་ཁ་ཕྱོགས་ཁོ་རང་བསྒྱུར་ཡས་ཀྱི་དེ་འདྲའི་ཅིག་ཧ་ཅང་གི་རླབས་ཆེན་རེད་བསམ་གྱི་འདུག་ར། རིན་པོ་ཆེ་ད་འདི་ནས་ད་རེས་དུས་འཁོར་དབང་ཆེན་འདིའི་མཛད་རིམ་དང་བསྟུན་ནས་ད་རིན་པོ་ཆེ་ཆ་བཞག་པ་ཡིན་ན་ད་ལྟ་རྩོམ་སྒྲིག་ཚོགས་ཆུང་འདི་ནང་ལ་ཡོད་རེད། ད་ནང་པའི་ཚན་རིག་ཀུན་བཏུས་ཀྱི་འདི་ནང་ལ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་གནང་བྱས། ད་ཚན་རིག་ཀུན་བཏུས་ཀྱི་ཕྱག་དེབ་པོད་དང་པོ་དང་གཉིས་པ་དེ་ཐོན་གནང་བ་རེད། རིན་པོ་ཆེ་འདིའི་ཐོག་ལ་ཡང་གཟིགས་ཚུལ་འདི་ད་ཕྱག་དེབ་འདི་ཐོན་ཚར་བ་རེད། བེད་སྤྱོད་བྱེད་མཁན་གྱི་ངོས་ནས་འདི་བེད་སྤྱོད་ག་འདྲས་བྱེད་དགོས་རེད། ད་ང་ཚོ་ད་ལྟ་རྒྱ་ཆེ་མང་ཚོགས་གཟིགས་མཁན་དང་གསན་མཁན་རྣམ་པ་ཚོ་ད་བོད་པ་དང་ད་གཅིག་བྱས་ན་ཧི་མ་ལ་ཡའི་རི་རྒྱུད་ངོས་ནས་ཡོད་སྲིད་ཀྱི་རེད། གཅིག་བོད་སྐད་རྒྱག་མཁན་གཙོ་བོ་ངོས་ནས་ཕྱག་དེབ་འདི་གཉིས་བེད་སྤྱོད་ག་འདྲས་བྱེད་དགོས་ཀྱི་རེད། ལགས་སོ་ལགས། ད་འདིའི་ཐོག་ནས་ང་རང་གི་ཞེ་སྡང་ལྟ་ཚུལ་ག་རེ་ཟེར་ལབ་པ་ཡིན་ན། ཚན་རིག་དང་ལྟ་གྲུབ་ཀུན་བཏུས་ཟེར་དེབ་དེ་གི་མཚན་དེ་གི་སྐུ་མདུན་རང་གིས་གསོལ་བ་རེད། མཚན་དེ་མིང་ཁོ་རང་། ལགས་སོ། ཨ་ནི་དེབ་དེ་གི་བརྗོད་བྱ་ཆ་བཞག་པ་ཡིན་ན་སྡེ་ཚན་གསུམ་རེད། སྡེ་ཚན་ག་ས། སྤྱིར་བཏང་ནང་པའི་གཞུང་གི་བརྗོད་བྱ་སྡེ་ཚན་གསུམ་བྱས། ཨ་ནི་ནང་པའི་གཞི་དངོས་པོའི་རྣམ་གཞག་ཟེར་གྱི། ལྟ་གྲུབ་ཀྱི་རྣམ་གཞག་ཆོས་ཀྱི་རྣམ་ད་ཆོས་ཀྱི་རྣམ་གཞག་ཆོས་ཉམས་ལེན་གྱི་རྣམ་གཞག་དེ་མི་དགོས་ཅེས་གསུངས་པ་རེད། ད་གང་ལྟར་བརྗོད་བྱ་དང་པོ་གཉིས་དེ་བགོ་བཤའ་བྱས་ནས་འདུག་གསུང་ཡས་དེ་སྐུ་མདུན་རང་གི་དགོངས་པ་རེད། ཨ་ནི་ནས་གཞི་དངོས་པོའི་རྣམ་གཞག་གི་ཁ་ཕྱོགས་དེ་ནང་པའི་གཞུང་ནས་ག་འདྲས་ག་འདྲས་སུ་བཏུས་དགོས་ཀྱི་ཡོད་མེད། ག་འདྲས་ག་འདྲས་སུ་སྒྲུབ་དགོས་ཀྱི་ཡོད་མེད་ཁ་ཕྱོགས་དེ་སྐུ་མདུན་རང་བཀའ་གནང་བ་རེད། ལྟ་གྲུབ་ཀྱི་རྣམ་གཞག་ཟེར་སྡེ་ཚན་དེ་འདི་འདྲས་ཅིག་ཚུད་དགོས་པ་རེད། གཞི་དངོས་པོའི་རྣམ་གཞག་ཚན་རིག་གི་རྣམ་གཞག་ཟེར་ལབ་པ་ཡིན་དེ་འདི་འདྲས་ཚུད་དགོས་པ་རེད་ཟེར། རྩ་བའི་ལམ་སྟོན་དེ་སྐུ་མདུན་རང་གི་དགོངས་གཞི་ཆགས་བསྡད་དུས་སྒང་ལ་དེབ་དེ་རྩ་བའི་དོན་གྱི་ཆ་ནས་སྐུ་མདུན་རང་གི་བཀའ་རྩོམ་ཟེར་ན་དོན་གྱི་ཆ་ནས། ད་དེ་ཡིན་ན་གཞི་རྩ་བོ་གཅིག་གཅིག་གཉིས་གཉིས་བྱས་ནས་ད་དགེ་བཤེས་རྣམ་པ་ཚོ་དང་ཨ་ནི་ང་ཚོ་རྩོམ་སྒྲིག་ཚོགས་ཆུང་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་བྱས་པ་རེད། ད་དེབ་དེ་བེད་སྤྱོད་བཏང་སྟངས་ཀྱི་སྐོར་དེ་རྩ་བའི་བོད་ཡིག་ཐོག་ནས་ཐོན་པ་རེད། ད་རོ། དེ་ཨ་མ་དེ། དེ་མ་དེབ་དེ། ད་བོད་ཡིག་ཐོག་ནས་ཐོན་ཡོད་པ་ཡིན་ཙང་ད་བོད་ཡིག་ལ་དོ་སྣང་བྱེད་མཁན་ཚོ་དང་བོད་ཡིག་ཨ་ནི་ནང་བཞིན་གྱི་སྤྱོད་ས་ཀྱི་ཁོར་ཡུག་དེ་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་བྱས་ནས་བེད་སྤྱོད་བཏང་དགོས་ཀྱི་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གཉིས་ནས་ང་རང་ཚོ་ནང་པའི་གཞུང་གི་ནང་ལོགས་ལ་ད་གཞི་དངོས་པོའི་རྣམ་གཞག་ཆོས་དད་པ་དང་འབྲེལ་བ་མེད་པས། ཡིན་གཅིག་མིན་གཅིག་གི་དད་པ་ལ་བརྟེན་མ་དགོས་པ། ད་དད་པ་མེད་ན་ང་ཚོ་ནང་བཞིན་ཆོས་དཔེ་ཆ་ཤག་པའི་ལྟ་ཆོག་གི་མེད་པའི་བཟོ་འདྲ་བསམ་ཚུལ་ཅིག་ཡོད་ར། སྲོལ་རྒྱུན་གྱི་རོ། ད་དཔེར་ན་ང་ཚོ་ལུང་པ་ཁ་ཤས་ཀྱི་ནང་ལོགས་ལ་བུད་མེད་ཀྱིས་ཨ་ནི་དཔེ་ཆ་ལ་ལག་པ་འཆང་ཡ་ཡོད་མ་རེད་ཟེར་སོང་ནས་དེ་འདྲའི་གི་དེ་ཡ་ཡོད་རེད། ད་ག་སྲོལ་རྒྱུན་གྱི་དེ་འདྲའི་ཅིག་ཟེར་དགོས་རེད། ཁ་ཤས་ཡོད་ས་ཡོད་རེད། དེ་འདྲའི་ད་དེ་འདྲའི་གི་བསམ་ཚུལ་དེ་ད་ཏག་ཏག་བསྡད་ཀྱི་མི་འདུག་ནང་པའི་གཞུང་གི་ནང་ལོགས་ལ་གཞི་དངོས་པོའི་རྣམ་གཞག་གཅིག་པུ་མང་པོ་ཅིག་འགྲེལ་བཤད་རྒྱག་བཞག་འདུག་ད་དེ་ཚོ་གྲས་ཀྱི་ཐོག་ནས་དེང་སང་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཤེས་བྱའི་གི་རྣམ་གཞག་སྡེ་ཚན་མང་པོ་ཡོད་རེད། ད་དེའི་ནང་ལོགས་ལ་བསམ་བློ་དང་སེམས་ཀྱི་ཤེས་བྱ་གི་རིམ་པའི་ཐོག་ནས་ཞབས་འདེགས་ཞུ་ཐུབ་འདུག་དེའི་ནང་ལོགས་ལ་སེམས་ཀྱི་རྣམ་གཞག་གི་སྡེ་ཚན་མང་པོ་ཅིག་གསུངས་བཞག་དེ་ཚོ་འཛམ་བུ་གླིང་སྡིངས་ཆ་འདི་སྒང་ལ་བཏོན་བྱས་ནས་འཛམ་གླིང་གི་ཤེས་བྱའི་རྣམ་གཞག་ནང་ལོགས་ལ་དེ་ཡར་བཞག་ཐུབ་པ་ཡིན་ན། ཏན་ཏན་དེང་སང་འཛམ་བུ་གླིང་འདི་དཔལ་འབྱོར་དང་ཨ་ནི་གཞི་དངོས་པོ་དང་འབྲེལ་བ་ཡོད་པའི་ཤེས་ཡོན་དང་ཚན་རིག་གི་ཤེས་ཡོན་དེ་ཚོ་ཧ་ཅང་གི་ཚད་མཐོན་པོ་ཞིག་སླེབས་ཡོད་རེད། དེ་དང་མཉམ་དུ་ལ་ནང་སེམས་ཀྱི་ཐོག་ལ་དོ་སྣང་བྱེད་བཞིན་སེམས་ཀྱི་བསམ་བློ་ཟེར་དགོས་རེད། ད་སེམས་ཀྱི་ཡོན་ཏན་ཟེར་ལབ་ན་རེད། གང་ལྟར་སེམས་དང་འབྲེལ་བ་ཡོད་པའི་ཤེས་བྱའི་རྣམ་གཞག་དེ་ལ་དམིགས་བསལ་དོ་སྣང་བྱེད་མཁན་ཡོད་མ་རེད། བྱས་ཙང་དེའི་ཐོག་ནས་ཞབས་འདེགས་ཤུགས་ཆེན་པོ་ཞིག་ཕུལ་ཐུབ་ཀྱི་རེད། དགོངས་གཞི་དེའི་ཐོག་ནས། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོ་བོད་པ་བོད་ཡིག་བེད་སྤྱད་ཡོད་ས་གི་དེ་འདྲའི་ཁོར་ཡུག་ནང་ངེས་པར་དུ་དེ་ག་འདྲས་དེ་བེད་སྤྱད་བཏང་པ་ཡིན་ན་རེད། ད་སློབ་གྲྭ་ཁག་དང་དགོན་པ་ཁག་དེ་གཙོ་བོ་ཆགས་ཀྱི་ཡོད་རེད། དེ་ནས་ཤེས་ཡོན་ཡོད་མཁན་གཞོན་སྐྱེས་ཁག་དེ་ཚོ་ཡང་ཅིག་དེ་ཅིག་ཆགས་ཀྱི་ཡོད་རེད། རིམ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོའི་ཐོག་ནས་དམིགས་བསལ་དོ་སྣང་ཅིག་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རིན་པོ་ཆེ་ད་ཁོ་རང་ཚོ་བཀའ་འདྲི་འདི་ཁ་ཤས་ཞུས་ཚར་བ་རེད། འདི་པར་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ལ་དྭགས་ད་ནི་ས་ཆ་རྩིས་བྱས་ན་ས་ཆ་ཁུག་ཀྱོག་རེད། ཡིན་ན་ཡང་ཁོ་ས་ཆ་ཁུག་ཀྱོག་དེ་བོད་དང་ས་འབྲེལ་ཁེལ་བསྡད་མཁན་བོད་ཀྱི་རིག་གཞུང་ཉམས་ལེན་བྱེད་སའི་ལུང་པ་ཞིག་རེད། དེའི་དུས་འཁོར་དབང་ཆེན་བསྩལ་གནང་བ་དེའི་ཐོག་ལ་ཡ་ད་རིན་པོ་ཆེ་ཆིབས་ཞབས་ཕར་ཚུར་མང་པོ་བཅར་གྱི་ཡོད་རེད། ས་ཆ་མང་པོ་ལ་ཡ་གཟིགས་ཚུལ་བྱུང་ཡོད་རེད། ཅིག་རིན་པོ་ཆེ་གཟིགས་སྣང་ཅིག་ག་རེ་བྱུང་ཡོད་ན་དུས་འཁོར་དབང་ཆེན་དེ་ལ་དྭགས་བསྩལ་གནང་ཡ་དེའི་ཐོག་ལ། དུས་འཁོར་དབང་ཆེན་ལ་དྭགས་ལ་དམིགས་བསལ་བསྩལ་ཡ་དེ་ལ་ག་སོ་དགོངས་གཞི་དམིགས་བསལ་ཡོད་ཆོག་པ་རེད། ཡོད་སྲིད་པ་རེད། དམིགས་བསལ་ནི་སྤྱིར་བཏང་ནི་དུས་འཁོར་དབང་ཆེན་ཆོས་གང་དང་གང་ཡིན་པ་ཡིན་ན་རེད། གསོལ་བ་འདེབས་མཁན་གྱི་དེ་ལ་གདུལ་བྱ་ཡ་གསོལ་བ་བཏབ་མཁན་དེ་རག་ལས་ཡོད་རེད། ད་ད་ལྟའི་ད་ལན་གྱི་དུས་འཁོར་དབང་ཆེན་དེ་དམིགས་བསལ་ལ་དྭགས་ཁུལ་གྱི་ད་ནང་ཚོགས་དང་དགོན་སྡེ་ཁག་དང་དེ་འདྲས་ཀྱི་གསོལ་བ་བཏབ་གནང་བ་རེད། དེ་ཡིན་ཙང་གསོལ་བ་བཏབ་མཁན་གང་དུ་ཨ་ནི་གསོལ་བ་བཏབ་པ་ཡིན་ན་རེད། དེ་ཨ་ནི་གསུང་ཆོས་གནང་ཡ་དེ་སྤྱིར་བཏང་གི་ཁ་ཐུག་ཁོ་རང་འབྲེལ་བ་དེ་འདྲ་ཆགས་ཡོད་རེད། ད་གཉིས་ནས་ལ་དྭགས་ཁུལ་གྱི་ལ་དུས་འཁོར་དབང་ཆེན་དམིགས་བསལ་གནང་ཡ་དེ་ལ་ལ་དྭགས་ཀྱི་མི་མང་དང་ཡུལ་ལུང་དེ་ང་རང་ཚོ་བོད་པའི་གི་ལུང་པ་དང་ད་རིག་གཞུང་དང་གོམས་གཤིས་དང་སྐད་ཡིག་དང་མང་པོ་ཅིག་གཅིག་པ་ཆགས་ཡོད་རེད། གཉིས་ནས་བཀའ་འགྱུར་བསྟན་འགྱུར་ཆ་བཞག་པ་ཡིན་གཅིག་པ་གཅིག་རྐྱང་བེད་སྤྱོད་བཏང་མཁན་གྱི་མི་རིགས་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ལུང་པ་ཅིག་འདིའི་ནང་ལོགས་ལ་ཨ་ནི་དུས་འཁོར་དབང་ཆེན་རྒྱ་ཆེན་པོ་བརྩི་ཡ་དང་མི་མང་འདུ་འཛོམས་དེ་འདྲའི་རྒྱ་ཆེན་པོ་ཅིག་ཨ་ནི་ག་ཟེར་དགོས་རེད་ཡོང་བསྡད་ཡོད་རེད། དེའི་ཐོག་ནས་དམིགས་བསལ་གྱི་ལ་དྭགས་རང་ཉིད་ཀྱི་སྔར་ནས་ཡོད་བཞིན་པའི་རིག་གཞུང་གི་ཐོག་ནས་དེ་གསོན་ཤུགས་དུ་མ་སོང་ན་གཞོགས་འདེགས་དང་སྐུལ་མ་དང་དེ་འདྲའི་ཤུགས་གང་ཅིའི་ཐད་ནས་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་རིན་པོ་ཆེ། ད་ད་ལྟ་ཆོས་ཞུ་བའི་ཁོངས་ལ་ཡང་ལུང་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ནས་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ལ་དྭགས་བོད་པ་ད་འདི་མ་བརྩིས་པའི་ཐོག་ནས་ཕྱི་ལོགས་ད་ཅིག་ནུབ་ཕྱོགས་ཡུལ་གྲུ་ཨ་ནི་ད་ག་ནང་བཞིན་རྒྱ་ནག་སྐམ་ས་ཆེན་པོ་ཐའེ་ཝན་ལ་སོགས་པ་ད་མང་པོ་འདུག་དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་གྱི་ད་རྒྱ་མི་500་ཙམ་ཞིག་ལ་དམིགས་བསལ་མཇལ་ཁ་གནང་ཡོད། འདིའི་ཐོག་རིན་པོ་ཆེ་ག་ཚོད་ཅིག་གསུང་ཐུབ་ཀྱི་ན། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་ཡོད་རེད། སྤྱིར་བཏང་སྐུ་མདུན་གྱིས་རྒྱ་ནག་ནང་ཨ་ནི་ཡོང་བཞག་པའི་དད་ལྡན་མི་མང་ཡིན་པ་ཡིན་ན་རེད། ཕྱི་ལོགས་ང་རང་ཚོ་ཕྱི་ལོགས་ཁག་ལ་ཡོད་པའི་དད་ལྡན་པ་ཡིན་ན་རེད། སྤྱིར་བཏང་བཀའ་སློབ་གནང་ཡ་དེ་དམིགས་བསལ་མ་འདྲ་ས་གང་ཡང་ཡོད་མ་རེད། རྩ་བའི་གཅིག་པ་རེད་བསམ་གྱི་འདུག་རོ། རྒྱ་ནག་ནས་ཁ་སང་ཕེབས་པའི་ཨ་ནི་ཆོས་ཞུ་བ་ཚོ་ལ་བཀའ་སློབ་གནང་ཡ་དེ་ནང་ཆེན་སྐུ་མདུན་གྱི་ད་ཐུགས་བསྐྱེད་ཟེར་ལབ་པ་ཡིན་ན་རེད། དགོངས་གཞི་ཟེར་ལབ་པ་ཡིན་ན་རེད། དུས་རྒྱུན་དུ་གསུངས་བསྡད་ཡ་གི་ང་རང་ཚོ་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དང་མི་ཡིན་པ་གཅིག་གྱུར་གྱི་ཐོག་ནས་འགན་ཁུར་ཅིག་འཁྱེར་དགོས་ཀྱི་ཡོད་རེད། ད་ནང་བཞིན་སྐུ་མདུན་རང་ཉིད་ཀྱི་ཐོག་ནས་ད་དམིགས་བསལ་གྱི་འགན་ཁུར་ཟེར་ལབ་དགོས་རེད། གང་ལྟར་ཆོས་པ་དང་རབ་ཏུ་བྱུང་བ་ཅིག་དང་ནང་པའི་ཆོས་པ་ཅིག་ཡིན་པའི་ཆ་ནས་དེའི་ངོས་ནས་འགན་ཁུར་ཅིག་ཡོད་རེད། ནང་པའི་ཆོས་པ་ཅིག་ཡིན་པའི་ཆ་ནས་ཆོས་པ་དེ་ཡིན་པའི་ངོས་ནས་འགན་ཅིག་ཡོད་རེད། ད་ནང་བཞིན་གྱི་བོད་མི་ཅིག་ཡིན་པའི་ངོས་ནས་བོད་པའི་འགན་ཅིག་ཡོད་རེད། དེ་རྩ་བའི་ཐུགས་བསྐྱེད་གསུངས་དེ་བྱས། དེ་དང་ཨ་ནི་སྤྱིར་བཏང་ནས་སྐུ་མདུན་རང་ཉིད་ཀྱི་ད་ཆབ་སྲིད་དང་འབྲེལ་བ་ཡོད་པ་ཟེར་བ་ལ་ལངས་ཕྱོགས་དེ་དབུ་མའི་ལམ་གྱི་ལངས་ཕྱོགས་འཛིན་ཡ་གི་སྔ་ཕྱི་བར་གསུམ་གྱི་རྒྱབ་ལྗོངས་ཟེར་ན་རེད། གང་ལྟར་དེ་འདྲའི་གི་ཐོག་ནས་བཀའ་གནང་ཡ་བྱས། འོ་དེ་འདྲ་འདྲ་པོ་རེད་ཤག་ད་ཁ་ཞེ་གཉིས་མེད་ཀྱི་རྒྱ་ནག་ལ་ཅིག་དངོས་ཡོད་རང་དང་བསྟུན་པའི་ཐབས་ལམ་ཅིག་འཚོལ་གྱི་ཡོད་པ་དང་། རྒྱ་ལ་ཕན་པ་བོད་ལ་ཕན་པ་དེ་འདྲའི་གི་ཐབས་ལམ་ཅིག་འཚོལ་གྱི་ཡོད་པའི་སྐོར་མ་གཏོགས། སྤྱིར་བཏང་ཡོངས་གྲགས་ཀྱི་བཀའ་སློབ་དེ་འདྲ་མ་གཏོགས་དམིགས་བསལ་གྱི་དེ་འདྲ་དེ་གས། ཁོ་ཚོས་ཡ་ཅིག་བཀའ་འདྲི་ཞུ་ཡ་དེ་འདྲའི་གོ་སྐབས་བྱུང་ཡོད་ན། ཡང་མིན་ན་ཁོ་ཚོས་རིན་པོ་ཆེའི་གཟིགས་ཚུལ་ལ་ཡ་ཅིག་མི་ཚང་མ་དེ་དད་པ་དམ་ཚིག་གི་ཐོག་ནས་ཕེབས་པ་རེད། ཡིན་པ་ཡིན་ནའི་ཡང་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་དངོས་སུ་ཟུར་མཇལ་ཞུས་པའི་སྐབས་ལ་ཁོ་ཚོའི་ཅིག་རྣམ་འགྱུར་དང་ཅིག་ཚོར་བ་དང་དེ་འདྲའི་ཐོག་ལ་རིན་པོ་ཆེའི་གཟིགས་ཚུལ་ག་རེ་བྱུང་ཡོད་ན། ད་དེ་སྤྱིར་བཏང་ནས་ཚུར་ཡོང་བྱས་ནས་ཨ་ནི་ཡིད་བཞིན་ནོར་བུ་མཇལ་ཁ་ཡོང་མཁན་ཚོ་དམིགས་བསལ་གྱི་དེ་སེམས་ནང་ལོགས་ལ་དམིགས་བསལ་གྱི་དད་པ་ཆེན་པོ་ཅིག་ཡོད་པའི་དེ་འདྲའི་ཐོག་ནས་ཡོང་མཁན་ད་མང་ཆེ་བ་དེ་འདྲ་རེད། ད་ཁ་སང་མཇལ་ཁ་ཞུ་མཁན་གྱི་ཁྲོད་ནང་ལོགས་ལ་ཡང་ཧ་ཅང་གི་དེ་རེད། ཚོར་བ་ཤུགས་ཆེན་པོ་རེད། དད་པའི་རྣམ་འགྱུར་ཧ་ཅང་ཤུགས་ཆེན་པོ་རེད། མི་མང་པོ་ཅིག་མིག་ཆུ་བཏང་ནས་ངུ་གི་འདུག་ད་དེ་མི་རྒད་པོ་ཡིན་པ་ཡིན། ཐ་ན་སྤུ་གུ་ཆུང་ཆུང་ཅིག་ད་ང་ཕར་ཙམ་དེ་ཡོད་སྐད་ཚང་མ་ད་གོ་གི་མི་འདུག་ཨ་ནི་སྤུ་གུ་ཆུང་ཆུང་ཅིག་ཡིན་ན་སྐུ་མདུན་གྱི་འཁྲིས་ལ་ཁ་བཏགས་ཅིག་ཕུལ་བཞིན་ཁོ་རང་གི་དད་གུས་ཀྱི་རྣམ་འགྱུར་ཧ་ཅང་སྤུ་གུ་ལོ་6་7་ཅིག་དེ་འདྲ་མིན་འགྲོ་དེ་བྱེད་ཀྱི་འདུག་ད་ལོ་རྒས་འཁོགས་ཀྱི་ཐོག་ནས་ཅིག་ག་སོགས་རུ་ངུ་མ་དགོས་སུ་འདྲ་དེ། ད་གང་ལྟར་ཅིག་མིག་ནས་ད་གང་དད་པའི་མཆི་མ་འཁྲུངས་སོང་དེ་འདྲའི་གི་རྣམ་འགྱུར་གྱི་ཐོག་ནས་ཧ་ཅང་གི་དེ་བྱེད་ཀྱི་འདུག་ད་ནང་བཞིན་མི་མང་པོ་ཅིག་ངུ་གི་འདུག་དེ་འདྲའི་གི་རྣམ་འགྱུར་ཐོག་ནས་ཤུགས་ཆེན་པོ་དེ་ཞུ་གི་འདུག་ཅིག་རྒྱ་ནག་ནང་ཕར་ཕེབས་རོགས་ཅིག་ཞུ་ཡས་དང་ཡང་ཅིག་ག་སོགས་རེད། ད་གང་ལྟར་ཅིག་རྗེས་སུ་འཛིན་རོགས་ཟེར་དེ་འདྲའི་འདྲ་པོ་རེད་ཤག་དེ་འདྲའི་གི་ཐོག་ནས་ཧ་ཅང་གི་ཚོར་བ་རྣོན་པོ་ཐོག་ནས་ཞུ་གི་འདུག་རིན་པོ་ཆེ་དུས་རྒྱུན་དུ་མི་ཡང་ཅིག་རྒྱ་མི་རྡ་རམ་ས་ལ་ཕེབས་མཁན་དེ་འདྲ་རེད། ད་དུ་བ་ཆོས་ཞུ་ཕེབས་མཁན་རིན་པོ་ཆེ་དམིགས་བསལ་འབྲེལ་བ་དེ་འདྲ་གནང་གི་ཡོད་རེད། རིན་པོ་ཆེ་ཚོད་དཔག་ཅིག་གནང་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ནང་ལ་ཡང་མཛད་འཕྲིན་རྒྱས། ད་རྒྱ་ནག་ནང་ཞུ་ཡིན་ནའི་རྒྱ་མི་རིགས་ཀྱི་ཐོག་ལ་ཡང་མཛད་འཕྲིན་རྒྱས་ཏེ་དེ་ནས་རྩིས་གནང་པ་ཡིན་ན་ཅིག་གི་འགྱུར་བ་ཅིག་འགྱུར་བའི་ངོ་བོ་ཅིག་ག་རེ་ཡོང་གི་འདུག་འགྱུར་བ་ཧ་ཅང་གི་ཆེན་པོ་རེད་བསམ་གྱི་འདུག་རོ། ད་ད་ལྟ་ང་རང་ཁ་ཐུག་དྲན་པ་དེ་ཞུས་པ་ཡིན་ན། དཔེར་ན་རྒྱ་ནག་གི་དུས་རབས་ཟད་པ་ཟེར་ལབ་པ་ཡིན་ན་རེད། ད་བཅིངས་འགྲོལ་བཏང་ཟེར་གི་རོ། དེའི་དུས་རབས་ནི་ཚུར་ང་ཚོ་ཕྱི་ལྟས་ལོ་ནས་བལྟས་པ་ཡིན་ན་མའོ་གི་དུས་རབས་གཅིག་རེད། མའོ་གི་དུས་རབས་དེ་ལ་ང་ཚོ་ག་རེ་ཟེར་གི་རེད་ཟེར་ན། ད་རྒྱ་ནག་གི་ནང་ལོགས་ལ་ཆོས་དུག་རེད་ཟེར་གི་རོ། ཆོས་དུག་རེད་ཟེར་གི་རེད། གང་ལྟར་ཅིག་གཡུག་ཡ་ཅིག་བརྩི་གི་རེད། ད་དེ་ནས་རིམ་པ་གཉིས་པ་དེ་ལ་ཏེང་གི་དུས་རབས་དེ་ཆགས་ཡོད་རེད། ཏེང་གི་དུས་རབས་དེ་ལ་ཆོས་དད་རང་དབང་ཟེར་ལབ་ཡོད་རེད། ཆོས་དད་རང་དབང་ཆོས་ལ་དད་པ་བྱེད་ན་འགྲིག་གི་རེད་ཟེར་ཅིག་ད་རིམ་འགྱུར་ལྡོག་གཅིག་རེད། ད་འགྱུར་ལྡོག་གསུམ་པ་དེ་ལ་དེ་ནས་ཅང་ཙེ་མིན་དང་ཨ་ནི་ཧུའུ་གི་དུས་རབས་དེ་འདྲ་གི་ཁ་ཐུག་ལ་ད་བོད་ཀྱི་ནང་ཆོས་དེ་འོ་དམིགས་བསལ་ཅིག་ཡོད་ས་རེད་ད་ཟེར་བ། མགོ་སེར་པོ་དེ་ཚོ་གིས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ང་ཚོ་དེ་ལ་ཅིག་དོ་སྣང་བྱེད་དགོས་ཀྱི་མི་འདུག་ཅིག་ཁ་སང་རྒྱ་ནག་གི་སྲིད་འཛིན་དེ་ཨ་རིའི་སྲིད་འཛིན་ཨ་ནི་ཁི་ལིན་ཊོན་མཉམ་དུ་སྐད་ཆ་བཤད་དུས་ངམ་བྱས་ན་ཡོངས་གྲགས་ཀྱི་དེ་འདྲ་བྱུང་བ་རེད། ད་ད་ལྟ་ཞི་གི་དུས་རབས་ཆགས་བསྡད་ཡོད་རེད། ཞི་གི་དུས་རབས་ནང་ལོགས་ལ་ཁོ་རང་གི་ཅིག་སྤུན་ཀྱག་དང་ཡང་ཅིག་ཨ་མ་ཟེར་དང་ཡང་ཁོ་རང་ཡང་ན་ང་ཚོ་གསལ་པོ་ཞེ་དྲག་རེད། ལྷ་ས་ལ་ཁོ་རང་སྲིད་འཛིན་ནང་ཡང་གཏན་འཁེལ་ཚར་བ་འདི་ལ་ཀྲུང་དབྱང་གི་སྐུ་ཚབ་ཅིག་ལྷ་ས་ལ་ཕྱིན་སོང་། ད་དེ་དུས་ཅིག་ང་ཚོ་ཡོངས་གྲགས་གོ་ཡ་དང་ཇོ་ཁང་ལ་མཇལ་ཁ་ཕེབས་ཡ་དང་སྤྱིར་བཏང་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་དང་དེ་ཚོ་གི་འགྲོ་སྟངས་བྱས་པ་ཡིན་ན་ཇོ་ཁང་ལ་མཆོད་མཇལ་ཞུ་བཅུག་གི་ཡོད་མ་རེད། ཕྱག་འཚལ་བཅུག་གི་ཡོད་མ་རེད། ཁ་བཏགས་བཏང་བཅུག་གི་ཡོད་མ་རེད། ཡིན་ན་ཁོ་རང་ཚང་མ་ཅིག་བྱས་པ་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་རྒྱ་ནག་གི་འགྱུར་ལྡོག་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ད་སྐུ་མདུན་རང་གིས་རྒྱ་ནག་གི་ཨ་ནི་ཐོག་ནས་ཅིག་ག་སོགས་རེད། མཛད་པ་འཕྲིན་ལས་ཟེར་ལབ་པ་ཡིན་ན་རེད། རྒྱ་ནག་མི་མང་གི་ཁྲོད་ནས་སྐུ་མདུན་གྱི་དེ་ཟེར་དེ་ཧ་ཅང་ཤུགས་ཆེན་པོ་རེད་བསམ་གྱི་འདུག་ང་རང་ངོ་ཤེས་པའི་རྒྱ་མི་དེ་འདྲའི་ཁྲོད་ནང་ལོགས་ཁོ་རང་ཚོ་ད་ཅིག་ཚོགས་པ་མི་40་80་དེ་འདྲ་བྱས་ཤིང་ནས། ད་སྐུ་མདུན་ལ་ཅིག་དྲི་བ་དྲི་རོགས་ཟེར་སོང་རེད། བྱས་ཙང་ང་ཚོ་དྲི་བ་ཚང་མ་ད་ཡར་ཞུ་ཐུབ་ཡ་ཡོད་མ་རེད། ཡིན་ན་རྒྱ་ནག་ནང་ལོགས་ལ་དུས་དུས་ལ་ཁོ་རང་ཚོ་རུག་རུག་བྱས་སྐུ་མདུན་གྱི་ཨ་ནི་ཕྱག་དེབ་ཚང་མ་ལ་ལྟ་གི་ཡོད། ཨ་ནི་ གསུང་ཆོས་ཀྱི་སྤྲད་ཐབས་ཚང་མ་ལ་ངེས་བསྡད་ཀྱི་ཡོད། ད་དྲ་རྒྱ་དང་དེ་འདྲ་གི་ཐོག་ནས་རུག་རུག་བྱས་དེ་བྱེད་བསྡད་ཀྱི་ཡོད། ད་རྒྱ་ནག་གི་ས་ཆ་པེ་ཅིན་གཅིག་པུ་མ་རེད། ས་ཁུལ་ག་ས་ག་ལ་རེད། ད་དེ་འདྲ་ཡིན་ཙང་ད་དུས་ཚོད་ལོ་50་ཙམ་གཅིག་གི་ནང་ལོགས་ཀྱི་ལོ་30 40་གཅིག་གི་ནང་ལོགས་ཀྱི་འགྱུར་ལྡོག་དེ་བལྟས་ཡོང་དུས་སྒང་ལ་ཡིད་ཆེས་མ་ཐུབ་པའི་བཟོ་འདྲ་ཅིག་རེད་བ། དེ་འདྲའི་གི་དེ་ཆགས་བསྡད་ཡོད་རེད། ལགས་ལགས་སོ། ད་ལྟ་དེ་རིན་པོ་ཆེ་བཀའ་གནང་དེ་དེའི་ཐོག་ལ་ཡ་ད་ལྟ་སྐུ་སྒེར་དྲུང་ཆེ་ཚེ་རྒྱམ་ལགས་དང་བཀའ་མོལ་ཞུ་དུས་ད་ལྟའི་ལ་དྭགས་ལ་དུས་འཁོར་དབང་ཆེན་ཞུ་བའི་ཁོངས་ལ་ཡ་ཨ་ནི་རྒྱ་ནག་རྒྱལ་ས་པེ་ཅིང་ཧྲང་ཧའེ་ཨ་ནི་ཀོང་ཀྲོའུ་དེ་མ་ཡིན་པའི་ད་ས་ཕྱོགས་མང་པོ་ཅིག་ནས་རྒྱ་མི་དེ་ཕེབས་ཡོད་ས་རེད། ད་ང་ཚོ་དུས་ཚོད་ཞིག་ཙམ་དུ་ང་འདི་བར་དེ་ཁྱེད་རང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ངོས་ནས་བཀའ་འདྲི་གཅིག་མགྱོགས་པོ་ཅིག་ཞུ་ཆོག་པ་བྱས། རྣམ་པ་ཚོ་ཁྱོན་བསྡོམས་ནས་འགྲོ་སོང་ག་ཚོད་ཕྱིན་ཡོད་རེད། ད་ད་ལྟ་ང་ཚོ་ཚོགས་ཕོགས་རང་མ་ཤེས། ད་དེ་རང་རེད། དེ་རང་ང་ཚོ་རྩིས་ཁྲ་མཐའ་མ་དེ་ད་ལྟ་དེ་རང་ད་བྱུང་སོང་སོང་ཐུག་ཡོད་བྱུང་སོང་དེ་རང་ཐོང་ཞིག་ཐོན་མ་ཤེས། ང་ཚོ་ད་ལྟ་དེ་རྩིས་ཁྲ་དེ་ཆ་ཚང་ད་ལྟ་བཏོན་མེད། ད་སང་ཉིན་ཨ་ནི་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་ཏེ་དེ་རང་ཐུག་འཇུག་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་ཚོགས་ཕོགས་རེད་ན་རེད་ཅི་ན་རྩ་ཡི་བྱས་ནས་དེ་བྱས་སོང་ན་ད་ཁོ་རྒྱ་འདི་མངའ་སྡེ་གཞུང་གིས་བཏང་ཡ་དེ་མ་བརྩི་བ་བྱས་ནས་ད་ང་ཚོ་གོ་སྒྲིག་ཚོགས་ཆུང་རང་གིས་བཏང་ཆོག་ཅིག་དེ་ལ་ཕལ་ཆེར་ཀ་རོར་8་ཟིན་མ་ཟིན་ཅིག་ས་ཡ་800། ས་ཡ་800། ས་ཡ་800་ཟིན་མ་ཟིན་ཅིག་འོ་དེ་འདྲས་ཅིག་ད་ང་ཚོ་ཕལ་ཆེར་ད་ལྟ་འགྲོ་ཚར་བ་དེ་དེ་འདྲས་ཅིག་ཆགས་ མངའ་སྡེ་གཞུང་གིས་ག་ཚོད་བཏང་ཡོད། མངའ་སྡེ་གཞུང་གིས་ག་ཚོད་བཏང་ཡོད་མེད་དེ་ནི་ད་ང་ཚོ་གོ་སྒྲིག་ཚོགས་ཆུང་རང་ལ་ད་ལྟ་བརྒྱ་ཆ་100་དེ་རང་ང་ཚོ་ད་གིན་ཚོགས་འདུ་ཚོགས་པ་རེད། ཡིན་ན་དེ་ནང་ནས་མངའ་སྡེ་གཞུང་གིས་ད་འདི་བཏང་ཡོད་རེད་ཟེར་ནས་ཁ་གསལ་པོ་འདྲ་དེ་རང་མི་ཚེ་གི་བྱུང་མ་སོང་། ལགས་ལགས་སོ། ད་དྲི་བ་མཐའ་མ་ཞིག་འདི་རིན་པོ་ཆེ། རྒྱ་ནག་ནང་ལོགས་ཀྱི་དཔེར་ན་རྒྱ་ནག་སྐམ་ས་ཆེན་པོ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུ་མཁན་དེ་ཚོའི་ཐོག་ལ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དངོས་སུ་ཁོང་ཚོ་ཉན་ཡག་དང་དེ་གོ་སྐབས་ཡོད་དུས་ཙམ་པ་ཉེན་ཁ་དེ་ཡོད་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ད་བོད་པའི་བླ་མ་རྫུན་མ་དེ་འདྲས་གོ་སྐབས་ཟིན་པ་དེ་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་ཆོས་ཀྱི་བྲོ་བ་མྱང་ཡག་གི་རེ་བ་ཞེ་པོ་ཅིག་ཡོད་དེ་ངས་བྱས་རོགས། འདིའི་གནས་སྟངས་དེ་དྲག་འགྲོ་གི་ཡིན་ན་མིན་ན་རིན་པོ་ཆེ་མདོར་བསྡུས་ཅིག་གསུང་རོགས་གནང་། དྲག་འགྲོ་གི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་སློབ་སྦྱོང་བྱེད་དགོས་ཟེར་གྱི་སྐུ་མདུན་གྱི་འབོད་སྐུལ་དེ་ཧ་ཅང་ཤུགས་ཆེན་པོ་ཅིག་རེད། ད་དེང་སང་དྲ་ཡོད་དུས་རབས་ཆགས་བསྡད་ཡོད་རེད། ཚང་མས་ཧ་གོ་གི་རེད། དེ་ཡིན་ཙང་སྐུ་མདུན་གྱི་ཕྱག་དེབ་ཀློག་ཡག་དང་དེ་ཀློག་ཅིང་དེ་བྱེད་ཡག་དང་ད་ནང་བོད་ནང་ལོགས་ལ་ཡང་ནང་ཚད་ལྡན་མེད་པ་དེ་མ་རེད། ཚད་ལྡན་མང་པོ་ཞེ་དྲག་ཡོད་རེད། ད་དེ་འདྲ་ཡིན་ན་ཡང་ཅིག་མིའི་གཤིས་ཚུལ་དེ་འདྲ་ཅིག་གི་ནང་ལོགས་ལ་དེ་འདྲ་མི་འདྲ་དེ་ཡོང་གི་རེད། ད་སྤྱི་བཏང་གི་ཆོས་ལ་སློབ་སྦྱོང་བྱས་བྱས་ནས་ཤེས་ནས་དད་པ་ཐོབ་པ་དགོས་ཀྱི་འདུག་ཟེར་གྱི་དེ་ཡི་ཨ་ནི་མཐོང་ཚུལ་དང་བསམ་ཚུལ་དེ་དག་ཧ་ཅང་ཤུགས་ཆེར་ཆེར་འགྲོ་གི་འདུག་གསལ་པོ་ཞེ་དྲག་རེད་ཤག་ལགས་ལགས་སོ། དགའ་ལྡན་ཕོ་བྲང་ཡིག་ཚང་གི་ཕྱག་ཡིག་ཞབས་ཞུ་བ་ཡང་སྟེང་རིན་པོ་ཆེ། དུས་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་ཨ་ནི་ཇོ་ནང་འགྲོ་ཕན་གླིང་གི་ཨ་ནི་ཚོགས་གཙོ་ཚངས་དབྱངས་རྒྱ་མཚོ་ལགས། ཨ་ནི་འཇམ་དབྱངས་སློབ་གྲྭའི་ངེས་སྟོན་པ་དང་དུས་དབང་གྲ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་མི་གྲས་དགེ་བཤེས་བློ་བཟང་བསྟན་འཛིན་ལགས། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་ལྟ་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་བྲེལ་བ་ཚ་བོ་བྱུང་སོང་། ད་ཡིན་ནའི་བཀའ་མོལ་གནང་བའི་ཐོག་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ང་ཚོའི་ཐེངས་འདིའི་ལ་དྭགས་རྒྱལ་ས་གླེ་ནས་ད་གནད་དོན་གླེང་མོལ་གྱི་ལེ་ཚན་ཞུ་ཡ་དེ་མཐའ་མ་ཡིན། ཨ་ནི་འདས་པའི་གཟའ་འཁོར་གཉིས་རིང་ག་ལ་ཡ་རྣམ་པ་ལྷན་རྒྱས་ཚང་མས་ང་ཚོའི་ལས་རིམ་ད་འདི་ཙམ་མ་ཡིན་པ་ཨ་ནི་དུས་འཁོར་དབང་ཆེན་དང་འབྲེལ་བའི་ལས་རིམ་ཚང་མ་གསན་པ་དང་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡིན།